ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཕལ་ཆེར་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ས་ཕྱོགས་ག་ས་ག་ལ་ཡོད་པའི་ཚང་མ་ཕལ་ཆེར་བདེ་པོ་སྡོད་ཀྱི་ཡོད་ཀྱི་རེད། ང་རང་ཚོ་དེ་ལ་ཡིན་ན་ཀལ་གི་རི་ནང་ལོགས་འདྲ་པོ་ཅིག་ཡིན་པ་ཡིན་ན། ང་ད་ལྟ་ཨོ་ཙི་འདྲ་པོ་ཅིག་རེད་ཤག་ཚང་མ་བདེ་པོ་རེད་ཤག་དེ་ཕྱིན་ད་དེ་རིང་གི་བརྙན་ཐུང་དེ་ག་རེ་རེད་ཟེར་ན། དེ་རིང་ཁོ་རང་ཚོ་ཁ་སང་སྔོན་ལ་ངེད་ཀྱི་བརྙན་ཐུང་ཆུང་ཆུང་ཅིག་བཟོས་རེད། དེ་ཁོ་རང་ཚོ་གི་སྤྱི་ཟླ་8་པའི་ཏ་རིག་27་ལ་ཁོ་རང་ཚོ་གི་ད་ལྟ་མ་སུ་རི་གི་ད་སློབ་གྲྭ་ཁག་གཉིས་ཟེར་དེ་ཚོ་ཚང་མ་འབྲེལ་བ་ཆགས་བསྡད་མཁན་ཚང་མ་ཁོ་རང་ཚོ་སློབ་གྲྭ་བཟོ་པ་ཟེར་ན་འདྲ། ལས་བྱེད་བཟོ་པ་ཟེར་ན་འདྲ། ཁོ་རང་ཚོ་གི་ཚང་མ་གི་དེ་རིང་འཛོམས་ཚོགས་ཅིག་བྱས། དངོས་གནས་ཡིན་ན་ད་ཁོ་རང་ཚོ་སྐུ་མགྲོན་ཅིག་མ་སུ་རི་གི་ད་ལྟ་གྲོང་ཁྱེར་ལ་བསྟན་འཛིན་ཆོས་ལགས་ལ་ཕེབས་ཡ་རེད། ཡིན་ན་ཁོ་རང་ཡ་ག་འདྲ་ཅིག་ཡིན་ན་བི་ཛ་དེ་འདྲ་གི་ཅིག་མ་འགྲིག་ནས་ད་ལྟ་ཕེབས། དེ་རིང་ཕལ་ཆེར་ཁོ་རང་ཕེབས་ཐུབ་ཡོད་ས་མ་རེད། དེ་ཕྱིན་ད་ཡིན་ན་ཁོ་རང་ཚོ་གི་གྲ་སྒྲིག་བྱས་ནས་ད་ལྟ་ཁོ་རང་ཚོ་ལས་བྱེད་བཟོ་པ་སློབ་གྲྭ་བཟོ་པ་ཚང་མ་ཁོ་རང་ཚོ་འཛོམས་ཚོགས་བྱས། ད་ཁོ་རང་ཚོ་ད་ཅི་ལོ་ལྟར་པར་ཞིག་ཁོ་རང་ཚོ་ད་ཅི་དཔལ་འབྱོར་འདྲ་པོ་བསྡུ་རུབ་བྱེད་ཡ་གི་དེ་འདྲ་འདྲ་པོ་ཅིག་དམིགས་ཡུལ་ཅིག་ཡོད་མི་འགྲོ་བསམ་བསམ་འདྲ་པོ་དྲན་སོང་། དེ་འདྲ་ཕྱིན་ཏེ་ང་རང་ཡིན་ན་དེ་འདྲ་དེ་འགྲོ་ཡ་ཡིན། ཁོ་རང་ཚོ་ཕ་གི་ཕྱིན་ཏེ་ཞལ་འདེབས་ཆུང་ཆུང་བྱས་རྒྱ། དེ་འདྲ་ཕྱིན་དེ་ལ་འགྲོ་ཡ་ཡིན། དེ་ཕྱིན་དེ་ཅི་ལྟར་ན་ཁོ་རང་ཚོ་དཔེ་ཡག་པོ་རེད། ད་སྔས་མ་གི་བཀའ་དྲིན་རྗེས་དྲན་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་སྔས་མ། ད་ལྟ་ཡིན་ན་གནས་ཚུལ་ལོགས་ཀ་རེད། ཚེ་སྔས་མ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཡིན་ན། ད་བོད་ལ་སྡུག་པོ་བཏང་རྒྱུ་ནང་བཞིན་ད་མ་རེད། ཡིན་ན་ལ་རྒྱ་གར་ནང་ལོགས་ལ་དང་པོ་བཙན་བྱོལ་སླེབས་ཡ་ད་ཅིག་དངོས་གནས་བསྡད་ས་ད་ཟ་ས་འཐུང་ས་ད་ཉལ་ས་ད་ཚང་མ་དངོས་གནས་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་ཏན་ཏན་ཁོ་རང་ཚོ་རག་ཡོད་རེད། དེ་ཕྱིན་ད་དེ་གི་ཐུགས་རྗེ་བཀའ་དྲིན་དེ་མཚམས་མཚམས་ཡང་ཅིག་དྲན་པ་ལེན་ཐུབ་པ་བྱས། མཚམས་མཚམས་འཛོམས་ཚོགས་བྱས། ཡང་མཚམས་མཚམས་པེ་ཤ་བསྡུ་རུབ་འདྲ་པོ་བྱས། དེ་ཡང་ད་ལྟ་མ་སུ་རི་ནང་ལོགས་ཡིན་ན་ད་ཕལ་ཆེར་སློབ་གྲྭ་ཐོན་མཁན་ཡོད་རེད། ད་མཐོ་སློབ་འགྲོ་མཁན་ཡོད་རེད། མཐོ་སློབ་འགྲོ་མཁན་ལ་ཁ་ཤས་ལ་དཔལ་འབྱོར་ལ་དཀའ་ངལ་ཡོད་མཁན་ཡང་མང་པོ་ཡོད་ཀྱི་རེད། དེ་འདྲ་བྱེད་དུས་དེ་ཚོ་གི་ཆེད་དུ་ལ་ཡང་ཁོ་རང་ཚོ་ཀྱེ་མ་ཀྱེ་མ་ད་ཕ་ཏེས་ཏེས་ཏེས་ཅིག་ཁོ་རང་ཚོ་རོགས་པ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་རེད། སྔས་མ་ང་ཚོ་ལ་དང་པོ་དངོས་གནས་ང་རང་ཚོ་ཚང་མ་སུ་ཡིན་ན་རེད། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དངོས་གནས་མི་ཡི་ལུང་པ་ནང་སླེབས་ན་ཟ་ཆོག་ཆོག་ད་འཐུང་ཆོག་ཆོག་དངོས་གནས་ག་པར་འགྲོ་ན་མགོ་ཡར་བཀྱགས་འགྲོ་ཡོད་པ་འདི་ཚང་མ་གིས་ཧ་གོ་དགོས་པ་རེད། དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། ད་དེ་རྒྱ་གར་ལུང་པ་ཡར་ཤོག་གི་ཁེ་ན་ཌ་འདྲ་པོ་ཅིག་ཡིན་ན་ད་ཅིག་དངོས་གནས་ཚང་མ་དེ་འདྲ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་མཚམས་མཚམས་ཡང་ང་རང་ཚོ་སུ་དང་སུ་ཡིན་ན་དྲན་པ་ལེན་ཐུབ་པ་ཡིན་ན་དེ་དཔེ་ཡག་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་ཡང་ཐུགས་མཉེས་པོ་བྱེད་ཀྱི་རེད། ཡ་ཡ་ད་སྐད་ཆ་མང་པོ་ཅིག་བྱུང་སོང་། ཡ་ཡ་དེ་ཚང་མ་ཤུགས་ལ་མཇལ་ཡོང་། རྒྱབ་ལ་ང་དང་ཁོང་བས་འབྱོར་རེད། ཨ་ནི་དེ་དུས་ཙ་ནས་སྐུ་དྲག་མ་གཏོགས་པའི་སྐུ་དྲག་ཚོའི་གཡོག་པོ་མ་གཏོགས་པའི་ཞབས་ཕྱི་གཞན་དག་ཡོད་མ་རེད། ང་རང་ཁབ་ཚང་ང་ཚོའི་ཁབ་ཚང་རུ་གྱུར་ཏེ་ད་རྙིང་པ་རྙིང་པ་རེད། ཨ་ནི་ང་དམག་མི་སོང་དང་ཁོང་ཚོའི་སྐུ་དྲག་ཚོས་ཀྱི་དམག་མི་ད་ཕར་དམག་སྒར་ལ་ལོག་བཞག་ན་དེ་འགྲིག་མེད་ཡ། ང་ཚོ་གཡོག་པོ་བྱས་ཏེ་ཁོང་ལོག་ཡོད་མ་རེད། ཁོང་གཡོག་པོ་བྱས་ཏེ་ཡག་པོ་བྱས། ཁོང་གི་ས་བོད་ནས་མཉམ་པོ་ཕེབས་ནས་ང་ལོག་གི་མེད། ཁོ་དཀའ་ལས་རྒྱབ་ནས་ང་དེར་ལོག་ནས་ཡག་པོ་བྱས། ད་མཐའ་མ་དེ་ང་འགྲིག་ཟེར་ཁོ་ལོག་ན་རྦད་དེ་ང་རྒྱུ་འབྲས་ལས་རུང་མ་རེད། ང་ཁོ་ལོག་མེད་གསུངས་ནས་ཁོང་ལོག་ཡོད་མ་རེད། མ་ལོག་བྱས་བསྡད་པ་རེད། 71་བར་དུ་ལོ་15་མ་སུ་རི་ལ་ཁོང་གཉིས་ཞབས་ཕྱི་ཞུས་བསྡད་པ་རེད། དེ་ནས་དེ་71་ལ་ཨ་ནི་ཁེ་ན་ཌ་ལ་ ཁེ་ན་ཌ་ལ། ཁེ་ན་ཌ་གི་མ་ཕ་རྡོ་རྗེ་ལགས་གྲོངས་པ་ཁྱེད་རང་ཚོ་མཉམ་དུ་རེད་བ། ཡིན་ནའི་ཡང་ང་ཚོ་རྡོ་རྗེ་ལགས་ཁོང་ཚོ་རྗེས་ལ་འབྱོར་རེད། ང་ཚོ་སྔས་མ་དང་པོ་དང་པོ་ཁོ་རང་རེད། ང་ཚོ་འདི་ང་ཚོ་ཀལ་ག་རི་ལ་ཡོད་དེ་ས་སྐྱའི་གཞིས་ཆགས་ལ་རེད། དངོས་གནས་བྱས་ན་ང་ཚོ་ཀལ་ག་རི་ལ་མ་རེད། བན་ཀུ་བ་ལ་རེད། དེ་ནི་ནས་ང་ཚོ་དུས་ཚོད་ལ་རྙོག་དྲ་བྱུང་བྱས་ཙང་དུས་ཚོད་ལ་མ་ལབ་ལ་ནི་ང་ཚོ་མ་ལངས་བྱས་དེ་འཇར་པ་ནི་ཕམ་ལ་ལབ་ནས་ ཇ་པ་ནི་ཕམ་ལ་བླངས་རེད། ཇ་པ་ནི་ཕམ་ལ་ལོ་གཅིག་ང་ད་ལོ་གཅིག་ལས་བསྡད་མེད། གང་ཟེར་སྤུ་གུ་ལ་ཚོང་ཁང་ཉོ་ཆ་རྒྱག་ས་ནི་གང་ག་ལོ་ཇ་པ་ནི་རེད། སློབ་གྲྭ་ནི་གང་ག་ཇ་པ་ནི་རེད། ཇ་པན་སྐད་མ་གཏོགས་ཤེས་ཡ་མི་འདུག་ག་ཨ་ནི་ང་གཉིས་བཟའ་ཚང་གཉིས་སྐད་མ་ཤེས་པའི་སྐོར་ལ་སྤུ་གུ་ཡི་ཇ་པན་སྐད་མ་གཏོགས་མ་ཤེས་པས་ང་མ་སུ་རི་ཟ་ས་ཀལ་ཀ་རི་ལ་ཚུགས་མེད། ལོ་གཉིས་རིང་གང་ལ་ཀལ་ཀ་རི་ལ་ང་རང་གཅིག་པོ་མ་གཏོགས་ཡོད་མ་རེད། ཨ་ནི་ཤུ་གུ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 ་ལ་ཨ་ནི་མེ་ཏོག་རྡོ་རྗེ་ལགས་དང་མི་འགྱུར་ལགས་དང་ཨ་ནི་ཉི་ཤུ་པ་ལགས་ཁོང་ཚོ་ངའི་ཁང་པར་བསྡད། སྐྱེ་དམན་དང་སྤུ་གུ་ལས་དེ་བེད་སྤྱད་བཞག་ཨ་ནི་ཁོང་ཚོ་ཀལ་ཀ་རི་ཚུགས་མུབ་བྱས་སེ་ལས་ཀ་འཚོལ་ག་ཡོང་ངའི་ཁང་པ་ལ་བསྡད་པ་རེད་ལོ། ང་ལས་ལ་72ལ་ཀལ་ཀ་རི་ལ་སླེབས་རེད། ཨ་ནི་ཁོང་ཚོ་75 80ནང་ལོགས་ལ་ཡ་ཨ་ནི་བོད་པ་ཚོ་ལས་དེ་བེད་སྤྱད་ནས་ཡར་སྤོས་རེད། ཡ་ཁོང་ཚོ་སྤོས་རེད་མ་གཏོགས་པའི་གཞན་པའི་ང་རང་གཅིག་པུ་ཀལ་ཀ་རི་ལ་ང་ཚོ་ཕེ་མི་ལི་གཅིག་པུ་ལས་ཡོད་མ་རེད། ང་ཨིན་ཇི་གི་བླངས་རེད། ཡང་ཡིན་ནའི་ང་ཀལ་ཀ་གང་ག་ལོ་སྦྱིན་བདག་ཡག་པོ་རག་རྦད་དེ་ངོ་ཤེས་པ་ དེ་སྐབས་དེ་དུས་ད་ལྟ་མ་གཅིག་ལགས་ཚོ་ཀལ་ཀ་རི་དང་པོ་སླེབས་དུས་དང་པོ་ཆུ་ཚོད་ལ་གླ་ཆ་ག་ཚོད་ཡོད་རེད། དེ་དུས་ད་ལྟ་གླ་ཆ་ཆུང་ཆུང་རེད། ང་ཚོ་ཞིང་པའི་ཁང་དེ་དུས་ད་ནས་ཟླ་བ་ལ་སྒོར་མོ་100རེད། ཟླ་བ་ལ་སྒོར་མོ་100། ནས་ཉོ་ཆ་བརྒྱབ་ན་ཡང་ཡ་མང་པོ་ལ་ཧ་ལས་ཧ་ལས་པའི་སྐད་ཆ་ཡོད་རེད། བེ་ཡ་དེ་ཤ་ད་ལྟ་གི་བེ་ཆེ་ཌོ་ལར་1000ལས་མང་བེ་ཆེ་ཡོད་འདྲ་ཡིན་ཅི། དེ་ག་ང་མི་གཅིག་གི་ལས་ཀ་བྱས་པ་རེད་དེ་པེ་ཤ་བསགས་ཡག་ཡོང་གི་ཡོད་རེད། རྒྱ་གར་ལ་བཏང་ཡག་ཡོང་གི་ཡོད་རེད། བེ་དེ་ཞེ་དྲག་ཉོ་ཆ་ཁེ་པོ་ཁེ་པོ་རེད་བ། བེ་དེ་སྒོར་མོ་20གི་མོ་ཊ་ཀྲང་ཏག་ཏག་གང་བླུག་ཡག་ཡོད་རེད། བེ་ཉོ་ཆ་རྒྱག་ཆེད་སྒོར་མོ་20ལྷག་འགྲོ་གི་ཡོད་མ་རེད། ཡ་དང་པོ་བྱས་ན་ད་ཕོ་ཇ་པ་ནི་ཚོས་ཨའུ་ཙི་སྤྲད་ཡག་བྱས་པ་རེད་དེ། ཀེ་ན་ཌ་གཞུང་གི་ནས་བོད་པ་ལ་དང་པོ་ཡག་པོ་མ་བྱས་མ་གཏོགས་དང་པོ་ཡག་པོ་བྱས་དྲགས་ན་ཨ་ནི་ཡང་ཁྱོད་རང་ཚོ་དཀའ་ངལ་ཐོན་གྱི་རེད་བྱས་ཇ་པ་ནི་ཕམ་ཚོས་ལབ་ཀྱི་ཡོད་རེད། ཀེ་ན་ཌ་གཞུང་ནས་མ་སྤྲད་ཟེར་གྱི་འདུག་གླ་ཆེན་པོ་མ་སྤྲད་ཟེར་གྱི་འདུག་བོད་པ་ལ་དང་པོ་གླ་ཆེན་པོ་སྤྲད་ཀྱི་ཡོད་མ་རེད་ཅེས་ཟེར་གྱི་འདུག་ཟེར་ཟེར། ཅ་ལག་ཤོར་གྱི་རེད་ཟེར། དེ་གཅིག་རེད་ཟེར། ཨ་ནི་ཁེ་པོ་དང་ཅེ་དག་དང་ཊི་བི་འདྲ་མ་འདྲ་མ་སྤྲད། ནང་ཆས་འདྲ་མ་འདྲ་མ་སྤྲད་ཟེར་ནས་ཀེ་ན་ཌ་གཞུང་གིས། ཨ་ལས་གཞུང་གིས་ཁ་ར་ཚོ་གི་ད། ཕམ་ལ་ཤི། ཕམ་ཚོས་ཁ་སང་ནས་ལབ་ཀྱི་རེད། ང་ཚོས་བྱེད་དགོས་བསམ་ནས་གཞུང་གིས་མ་བྱེད་ཟེར་གྱི་འདུག་ཨ་ནི་ང་ཚོས་བྱས་ཟེར། ང་ལ་སྦྱིན་བདག་ཡག་པོ་ཞེ་པོ་ཅིག་རག་རེད་དེ། ཕམ་ནང་བསྡད་དུས་ཟེར་ནས་ང་ལ་དམིགས་བསལ་གྱི་ཁང་པ་སྤྲད་པས། ཡིན་ནའི་ཡང་ང་རང་གི་ཞིང་ཁ་ལ་ག་རེད་བ། ཨོ་ཞིང་པའི་སྒང་རེད། ཇ་པ་ནི་རེད་པས། བུ་རུག་ཟེར་ས་དེ་རེད། ད་ཞིང་ཁ་དེ་ལ་ག་རེ་ག་རེ་འདྲ་པོ་བཏབ་ཀྱི་ཡོད་རེད། ཞོག་ཁོག་གཙོ་ཆེ་ཤོས་ཞོག་ཁོག་རེད། མང་ཤོས་ཞོག་ཁོག་རེད་བ། ཞོག་ཁོག་རེད། ང་ཚོ་ལས་ཀ་བྱས་ཚོ་ཞོག་ཁོག་ཨ་འདི་པོ་ཊེ་ཊོ་ཆིབ་བཟོ་མཁན་གྱི་ཀམ་པ་ནི་འདི་རེད། དེ་བ་ཀལ་ཀ་རི་གི་ཞོག་ཁོག་དེ་ཚོ་གང་ག་ད་དོ་པོ་རྒྱག་ང་ཚོ་བསྡད་ས་དེ་རེད། སྐབས་དེ་དུས་ག་རེ་ཟེར་ན། ཞིང་ཁ་ལས་ཀ་དེ་ཚོ་མང་ཆེ་ཤོས་ག་རེ་འཕྲུལ་ཆས་ཀྱི་ལས་ཀ་རེད་ག་རེ། འཕྲུལ་ཆས་རེད། འཕྲུལ་ཆས་ཀྱི་ཅོ་ཅོ་རོ། འཕྲུལ་ཆས་རེད། གང་ག་འཕྲུལ་ཆས་རེད། དེ་ང་ཚོ་བོད་རྒྱ་གར་ནང་བཞིན་ཅིག་བཀོག་དགོས་ཡ་དེ་འདྲ་ཡོད་མ་རེད། དེ་འདྲ་བྱེད་དགོས་མ་རེད། ཨ་ལས་འཕྲུལ་ཆས་ནང་བླུག་ཡ་ད་དེ་འདྲ་དེ་མ་འདུག་འཕྲུལ་ཆས་རེད། འཕྲུལ་ཆས་ཀྱི་ནང་ནས་ཡོད་རྦད་དེ་ད། ཡིན་ནའི་ང་ཐ་མག་འཐུང་ཡ་དེ་སྐྱག་ལང་ཤོར་ནས་ཨ་ནི་ཐ་མག་རྐང་གཅིག་འཐུང་ཡ་ལ་ང་སུ་རག་ཡོད། ཁོས་གི་ང་སྐྱག་ལང་ཤོར་ནས་ཐ་མག་འཐུང་རེད་མ་གཏོགས་གཞན་དེ་ལྟར་ཡིན་ན་ཡང་ཌོག་ཊར་ཤུགས་ལ་ཞེ་ག་ལོང་ལབ་བྱེད་ཀྱི་ཡིན་ན་ཁྱོད་རང་ད་ཆང་མ་འཐུང་ཨ་ཐ་མག་མ་འཐུང་ཨ་ས་ཐ་མག་བཅད་ས་ངས་ལམ་སང་བཅད་པ་ཡིན། ཨེ་དཔེ་ཡག་པོ་རེད། ཁོས་ད་ལྟ་བར་དུ་ལྷ་ཏག་ཏག་བསྡད་པ་རེད། ར་ཐ་མག་ད་ཆང་ར་མ་གཏོགས་པའི་སྐད་ལ། མང་ཆེ་ཤོས་མ་གཅིག་ལགས་ཀྱི་རོགས་པ་ཚོ་མང་ཆེ་ཤོས་ད། ད་མང་ཆེ་ད་ མེད་པ་ཆགས་འདུག་ཐེ་ཚར་སོང་། ད་ང་རའི་གྲོགས་པོ་ཡོད་ན་མེད་ན་རྡོ་རྗེ་ལགས་དང་བློ་བཟང་ལགས་དང་ཁོང་ཚོ་རེད་དེ་ཐེ་ཚར་རེད་ཡོད་མ་རེད། ད་ཡིན་ནའི་ཡ་དེ་རེད་ཡག་པོ་གཞན་དག་ཡག་པོ་ཞེ་པོ་ཅིག་མི་ཚེ་ཁོ་རང་བོད་ནང་ནས་ཡ་སྐུ་དྲག་ཡག་པོ་རྒྱུགས་རེད། རྒྱ་གར་ལ་སྐུ་དྲག་ཡག་པོ་རྒྱུགས་བསྡད་དང་། ཞིང་པའི་སྒང་སླེབས་དུས་དེ་ནས་ངས་སྦྱིན་བདག་འདི་ལ་དང་པོ་ནས་ཉོ་ཆ་རྒྱག་ཅ་ལག་རུ་ཅིག་དཔེ་སྙན་པ་རུ་བསྡད་དེ། སྦྱིན་བདག་གི་དམིགས་བསལ་རང་བྱས་ཟེར་ན་ག་དུས་ཡིན་ནའི་སྤུ་གུ་གང་ག་ཁོ་རའི་མཉམ་པོ་ལ་ཉར་ནས་དེ་ཁོ་རའི་སྤུ་གུ་མཉམ་པོ་ཉར། དམིགས་བསལ་གྱི་ང་ལ་བྱམས་པོ་ཡོད་དེ། ང་ཚོ་བོད་པ་ལས་ཀ་བྱེད་མཁན་ང་ཚོ་མི་ཚེ་བདུན་རེ་བརྒྱད་རེ་འབྱོར། དབང་ཞེ་ག་བ་ད་ཡང་དེ་གའི་སྦྱིན་བདག་སྐད་བཏང་སོང་ཟེར། ཉི་མའི་གུང་ལ་དཀའ་ལས་ཁག་ཉི་མ་ཚ་བོ་ཡོད་པ། སྐད་ཅིག་ཤོད་དེ་ཞེ་ཁ་དེ་ཤོད་དེ་ཟེར། བེ་ཡ་བོ་ཏོར་གསུམ་སྤྲད་ཀྱི་རེད། དེ་བཏུང་ང་ཚོ་བལྟས་རྒྱབ་དཀའ་ལས་ཁག་པོ་འདུག་ག་ཟེར། སྦྱིན་བདག་ཡག་པོ་ཞེ་པོ་ཅིག་ཡིན་ནའི་རེད། ཡང་དེ་སུས་དངོས་གནས་སོ་སོས་རང་གི་དེ་རེད་བ། ཁོ་ཚོ་ལ་སྤྲད་པ་ཡིན་པ་དང་ཡག་པོ་ཡག་པོ་བྱུང་སོང་། བེ་སྦྱིན་བདག་གང་ག་ཡག་པོ་བྱས་སོང་། མ་ཚང་ལམ་འགྲོ་རེད། སོ་སོ་ནང་ཚང་མེད་པ་ཡག་པོ་ད་ལྟ་མི་ལ་ཕན་ཐོགས་རབས་བྱས་བྱས་དང་གང་ག་ཡག་པོ་བྱུང་སོང་། དེ་ཀལ་ག་རི་ལ་སློབ་གཉེར་ཀལ་ག་རི་ཡུ་ནི་ཝར་སི་ཊི་ལ་ལས་ཀ་བྱས་པ་རེད། ཡག་ཐག་ཆོད་ཅིག་དམིགས་བསལ་སྐད་ཤེས་ཀྱི་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད་དེ། ལས་ཀ་ལག་ལག་དང་དམིགས་བསལ་གང་ག་བྱེད་ཡག་རག་སོ་སོ་ཡག་པོ་བྱས་ན་ཡིན་གཅིག་མིན་གཅིག་སྐད་དགོས་ཀྱི་མ་རེད་བ། ཨ་ནི་བི་ནམ་དང་དེ་ཚོས་ལབ་ཀྱི་རེད་ཤག་ པ་སངས་ལ་རྟག་པར་རེ་ཞིག་པེ་སི་ཌེན་གྱི་སྐད་ཆ་བཤད་བྱས་ཡག་པོ་ཞིག་འདུག་ང་ཚོ་ལ་སྐད་ཆ་བཤད་མི་འདུག་གང་བྱས་ཁྱེད་རང་སྐད་ཆ་བཤད། ཁྱེད་རང་ཚོ་དང་མ་འདྲ་གི་མི་ཡག་པོ་རེད་པ། དེ་མི་ཡག་པོ་འདུག་ག་ངས་གདོང་བལྟས་དེ་ལབ་གི་ཡིན། ཡ་ཡ་དཔེ་ཡག་པོ་རེད། དཀོན་མཆོག་གསུམ་པ་ལ་ཐུགས་རྗེ་ཆེ་གནང་། དེ་འདྲ་རེད། ཨོ་ད་ཁོ་རང་ཚོ་གྲ་སྒྲིག་ཞེ་པོ་བྱས་བཞག་དེ་ཁོ་རང་ཚོ་ཡིན་ན་ཞལ་ལག་ད་ཡོད་མ་རེད། གསོལ་ཇ་དང་། འོ་ཡ་ད་སི་ནེག་སི་འདྲ་པོ་དེ་འདྲ་འདུག་དེ་ཕྱིན་ཚང་མ་ཊེ་བལ་ཚང་མ་གྲ་སྒྲིག་བྱས་བཞག་མི་ད་ལྟ་ཕལ་ཆེར་སླེབས་རྒྱུ་ཡིན་གྱི་རེད། དེ་ཁོ་རང་ཚོ་པོ་ཇེ་འདྲ་པོ་བཏོན་ནས་ཚང་མ་དེ་གྲ་སྒྲིག་བྱས་བསྡད་བཞག་ཚེ་རིང་། ད་དེ་གི་བརྙན་ཐུང་དེ་ཡང་ངེད་ཀྱི་ཆུང་ཆུང་བྱེད་དགོང་དག་ལུས་ཐུབ་པ་བྱེད་ཀྱི། དེ་ལ་ཡང་མགོ་ནས་ཞུ་མ་གཏོགས་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ད་ད་ཟེར། THF proud members བྲིས་ཤག་འོ་དེ་བྱས། ཨ་ནི་གསུམ་པ་དེ་ནི་དེ་འདྲ་ཞལ་འདེབས་དེ་འདྲ་ཕུལ་ཡས་ཡོད་ན་དེ་ཡིན་པ་བྱས། དེ་ལ་ང་ཚོས་བི་ཌི་ཡོ་བྱས་ད་ལྟ། ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་ནས་ད་ལྟ་མཐོ་རིམ་སློབ་གྲྭའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་དགེ་བཤེས་ལགས་ཕེབས་ན་ཨ་ནི་ཁོ་རང་གིས་གསུང་བཤད་གནང་རོགས་བྱས་ཞུས་ཡོད། ད་ང་ཚོ་ད་རེས་གཟའ་ཉི་མ་ཡིན་ཙང་གང་ཞིག་མི་ཞེ་དྲག་སླེབས་ཐུབ་མི་འདུག་ཨ་ནི་ང་རང་ཚོ་ད་མི་ངོ་ནས་80་90་སླེབས་ན་བསམ་གྱི་རེད། ད་དེ་འདྲ་རེ་བྱེད་ས་རེད། ད་ས་ང་ཚོས་ཁྱབ་བསྒྲགས་དེ་ཚོ་ནི་བྱས་ཡོད། ད་ཡང་ཁ་ཤས་ཕྱག་ལས་ཁག་མི་འདུག་ཨ། དེ་བྱས་དེ་འདྲས་རེ་བྱེད་རེད་ཤག་ཨ་ནི་ད་ལྟ་དེ་ཁ་ས་མ་སུ་རི་གི་དེ་ཁ་སང་ང་དེ་བརྟན་བཞུགས་འགྲོ་ཡས་ཀྱི་གོ་སྐབས་ཤིག་རག་སོང་། དེ་ནས་ང་མ་སུ་རི་ཕ་གིའི་བོད་ཁྱིམ་ཕ་གིའི་རྡ་རམ་ས་ལ་ཞུ་བ་བོད་ཁྱིམ་འགྲོ་དུས་ཙམ་པ་ཁོ་རང་ཚོའི་གི་མ་སུ་རི་སྔོན་མ་དེ་ཚོ་ཅིག་འབྲེལ་བ་བྱེད་རོགས་བྱེད་གསུང་གི་དེ་ཡོད་དུས་ཙམ་པ་དེ་ཀལ་ཀ་རི་དང་མ་སུ་རི་རྙིང་པ་ནས་ཇི་ལྟར་གོང་ས་གསར་པ་བར་དུ་མང་པོ་ཞེ་ཅིག་ཡོད་རེད་ཞུས་ཡིན་ཏེ། འདི་ད་ལྟ་ད་རིང་དང་པོ་ཡིན་ཙང་ད་མུ་མཐུད་ནས་ཅིག་འབྲེལ་བ་ཅིག་བྱུང་ན། ཨ་ནི་དམིགས་བསལ་གྱི་ལོ་ཆུང་བ་དེ་ཚོ་ད་ང་རང་ཚོའི་གི་ཕྲུ་གུའི་དུས་ཚོད་འདྲ་ཕར་ཚུར་འབྲེལ་བ་རེ་ཅིག་ཕར་ཚུར་ལག་པ་རེ་ཅིག་འཐེན་ནས་ཕ་གིའི་བྱུང་ས་ག་ནས་ཡིན་པས་ཅིག་དེ་འདྲའི་དམིགས་ཡུལ་རེ་བྱུང་ཟེར། ད་ཁ་ཡིན་ན་ད་དེ་རིང་ཁ་ནས་རེད། ད་རིང་ང་ཚོ་གྲ་སྒྲིག་བྱེད་ཡས་ནི་ཡག་པོ་ཞེ་པོ་ཅིག་ང་ཚོ་འདིར་དོ་སྣང་དང་ཕྲུ་གུ་ཞེ་པོ་ཅིག་བྱས་ཚང་མ་བྱས་ཡོད་རེད། ད་ད་ལྟ་མི་ཞེ་དྲག་ང་རང་བསམ་པ་དང་ཤེས་ད་སླེབས་མི་འདུག་བ། མེད་ད་ཕྱིས་སུ་ལོ་རེ་རེ་ལ་ང་རང་ཚོས་མུ་མཐུད་ནས་ཅིག་བྱེད་ཐུབ་ན། ཅིག་ག་ལབ་རེད། སྔོན་མ་མ་སུ་རི་ང་ཚོའི་སྐབས་ལ་གླིང་ག་ཟེར་ཟླ་བ་10་པ་ལ་ཁོང་ཚོ་དཔེ་དགའ་པོ་ཞེ་པོ་ཡོད་རེད། ད་ཕྱིས་སུ་ཁོང་ཚོ་ཟླ་བ་10་པ་དེ་ཟླ་བ་4་པ་བཟོས་ཡིན་ས་རེད། ཕྱི་རྒྱལ་གྱི་དེ་འདྲའི་འདྲ་བོ་རེད། ཅིག་ལོ་ནས་ད་གླིང་ག་བཏང་ཡས་རེད་བྱས། མ་སུ་རི་ཕར་ཚུར་འབྲེལ་བ་དེ་འདྲ་བྱུང་ཡས་བྱས། ཨ་ནི་མ་སུ་རི་ཁོ་རང་ད་ལྟའི་གནད་འགག་དེ་ཚོ་ནི་ད་ལྟ་དྲུང་ཆེ་ཕེབས་ཡས་རེད་དེ་དྲུང་ཆེ་བི་ས་རག་མ་སོང་བ། ཨ་ནི་ཁོ་རང་གིས་ཅིག་འགྲེལ་བཤད་རེ་ཞིག་སྟོན་ཐུབ་ན་བསམ་ཞིག་དེ་ད་ཁོ་རང་མ་སྟོན་བསམ་པ། དེ་ད་དེ་ན་སྤྱིར་བཏང་གནས་ཚུལ་དེ་ཚོ་ད་དེ་ནང་ཡོད་རེད། ཡང་ཁ་ཤས་ཀྱིས་དཔེ་བཞག་ན་དང་པོ་ཡིན་ནའི་ཕ་གི་ཆོས་ཚོགས་ཕ་གི་ངས་ཁོ་རང་ངོ་མ་མ་སུ་རི་རྙིང་པའི་ཅིག་སྐད་ཆ་ཅིག་ཡིན་པས། ད་རིང་ཕ་གི་ཡིན་པས་ཟེར་ཡིན་པས། ཁོ་རང་ཁོ་མ་སུ་རི་རོགས་པ་དགོས་ཡོད་ན་ག་རེ། སྔོན་མ་ང་ཚོའི་སྐབས་དེ་བ་ཡིན་ན་ད་ཅིག་ཚང་མ་སྐྱོབ་གསོ་བྱས་ང་ཚོ་དངུལ་སྤྲད་དགོས་ར། དེང་སང་ཡིན་ན་ནི་ཕི་དེ་འདྲ་ལེན་དགོས་རེད། རོགས་པ་དགོས་དགོས་ཡོད་མ་རེད་ཟེར་གི་དེ། ད་དེ་འདྲ་ཡང་ཅིག་གསལ་བསྒྲགས་བྱས་ན། ད་ལྟ་ང་ཡག་པོ་ཆགས་དགོས་མེད། ཁ་ཤས་ད་དཔལ་འབྱོར་ཡོད་པ་དེ་ཚོ་ཕི་ལེན་གི་ཡོད་རེད་བ། མི་རེད་བ། ད་ལྟ་100000་རེད་ས་ལོ་ལ་དེ་ནང་བྲིས་ཤག་ད་ཡང་དེའི་ནང་བོད་པ་ཕ་གིའི་དཔལ་འབྱོར་སྐྱོ་བ་དང་ཅིག་ཨ་ནི་ཕ་མ་ཁ་ཤས་མེད་པ་དང་དཀའ་ངལ་ཡོད་པ་དེ་ཚོ་བོད་ཁྱིམ་ནས་སྦྱིན་བདག་གནང་གི་ཡོད་རེད་བ། དེ་ཚོ་ཅིག་རོགས་པ་སོ་སོས་ཀྱི་ཆུང་ངུའི་ཐོག་ནས་རོགས་པ་ཁག་ཅིག་ཐུབ་པ་བྱས། དེའི་སྒང་ལ་ད་གལ་ཆེ་ཤོས་ཅིག་སློབ་གསོ་རྒྱག་ཡས་དང་ཕར་ཚུར་འབྲེལ་བ་བྱེད་གལ་ཆེ་ཡིན་པ་བསམ་གྱི་ལོ་ཆུང་ཚོ་རེད་ཟེར། མི་དེ་ངས་ལ་ད་རིང་འདི་ཡར་རྒྱས་བཏང་ཡས་དང་གང་ཅིའི་ཐོག་ནས་སོ་སོའི་འབྲེལ་བ་ལ་སོ་སོའི་ཕྱི་རྒྱལ་ཡིན་ནའི་རེད། ཡུལ་ཡིན་ནའི་རེད། ད་དུང་མང་ཆེ་ཞིག་ཕར་བལྟས་ཀྱི་གོ་སྐབས་ཀྱི་ཁོ་རང་ཚོ་དབང་དུ་འདུག་གས། དེ་འདྲའི་རེ་ཞིག་དམིགས་ཡུལ་དེ་འདྲའི་རེ་བྱས་ནི་སྒོ་ནས་ང་རང་ཚོ་འབྲེལ་བ་རེ་ཞིག་མུ་མཐུད་ནས་བྱེད་ཐུབ་ན། ང་རང་ཚོས་བྱེད་མ་ཐུབ་ང་ཚོ་ཕྲུ་གུ་དེ་ཚོ་ད་རེ་ནི། ལོག་བྱས་ན་ཅི་ཟེར། ཨོ་སོ་རི། སོ་རི། ལས། དེ་སུ་དང་པ་ལ་ད་ལྟ་མུ་མཐུད་ནས་ཞུ་གི་ལ། ད་ལྟ་དགེ་བཤེས་ལགས་ཕེབས་སོང་བ། ཨ་ནི་དགེ་བཤེས་ལགས་གདན་འདྲེན་ཞུས། དེ་ནས་པ་ལ། ཨ་ཙེ་གཅིག་གིས་ང་རང་གི་བོད་པའི་ཆོས་དང་རིག་གཞུང་འདི་གི་ཐོག་ཡ་ཐུགས་རྗེ་ཆེན་པོ་ནས་དེ་ནི་གི་ཨ་ཙེ་ད་གཏོར་སྐྱོང་གནང་ཡ་དང་ཨ་ཙ་བཏང་གནང་ཡ་ཇི་འདྲས་རེད། ཨ་ནི་གོ་སྐབས་ཡང་ཞུ་བྱུང་འདྲ་བ་རེད། དུས་སྐབས་དེ་ཨ་ནི་དེ་ཁ་ཡ་གནང་མཁན་ང་རང་ཚོ་ཚང་མས་མཁྱེན་གི་རེད། ད་བཀའ་དྲིན་གྱིས་ཨ་ནི་ཧ་ཅང་ཕུལ་ཡ་དང་མོ་ཉིད་20་ཐམ་པ། དཔེ་མི་སྲིད་པའི་གི་ཐུགས་ཁུར་ཆེན་པོ་དང་ཨ་ནི་ཅིག་བོད་པའི་རིག་གཞུང་རིག་ག་གི་ཐོག་ཡིན་ནའི་དཔེ་མི་སྲིད་པའི་གི་ཨ་ནི་ཅིག་གཟིགས་སྐྱོང་ཆེན་པོ་གནང་ཐུབ་པའི་གི་ཏང་དང་ཚང་མས་མཁྱེན་བསྡད་ཡོད་པ་རེད། ཨ་ཅིག་གི་ནང་དུ་རྒྱ་གར་བྱུང་ཡག་གི་ཡིན་ནའི་དངོས་གནས་དྲང་གནས་རྒྱ་གར་ནང་ཡང་སླེབས་ནས་ཨ་ནི་ཅིག་ས་གནས་ཀྱི་ཕ་གིའི་རྒྱལ་སྲུང་ཆུ་ད་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ཟེར་ན་ད་ང་ཚོ་ཅིག་གི་གཙོ་ཆེ་ཤོས་རབ་ཀྱི་ང་རང་ཚོ་བོད་པའི་གི་ད་ཅིག་གི་རྒྱལ་པོའི་རྣམ་ཐར་ནས་མར་བརྩིས་པའི་ཨ་ནི་ཅིག་རྒྱལ་རབས་ཀྱི་སྤྱོད་བཟང་དེ་ཚོ་ཡིད་ཁ་བརྟན་པ་ཕུལ་ཡོད་མ་གཏོགས་ཕལ་ཆེར་ཨ་ནི་ད་དུས་བྱུང་ཡོད་མ་རེད། ད་ལྟ་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ཕ་གིའི་ཚང་མ་ཅིག་ལྷག་ཏུ་རྒྱལ་དུས་ད་བར་བཀྲ་ཤིས་བདེ་ལེགས་གསུང་ཡག་ཅིག་གི་དེ་དུས་ད་བར་མ་དུ་རེ་ནས་ཕལ་ཆེར་ད་རེས་ཐོག་ལ་ཅིག་བྱུང་བཞག་མ་གཏོགས། ས་གནས་གཞན་དག་འདི་འདྲའི་ལ་འདི་འདྲའི་འགན་འཁྱེར་གྱི་མི་འདུག་བྱས་ཙང་དེ་ཚོ་གཅིག་ལྟ་ཨ་ནི་ང་རང་ཚོ་དངོས་གནས་ཞིག་གི་སྐུ་མདུན་འདིའི་བར་ལ་ཕྱག་ལས་གནང་མཁན་ཚང་མས་འགན་འཁུར་ཐོག་གནང་བ་ལ་དེ་འདྲས་ལ་བརྟེན་ནས་ཨ་ནི་རྒྱལ་ཁབ་བྱས་ཙང་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་གི་ཕྲུ་གུ་ཚོའི་ཤེས་ཡོན་ཐོག་ལ་ནི་ད་ཤུགས་པ་ཡོད་མ་རེད། ད་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཐོན་བྱས་ནས་ད་ད་ལྟ་ཅིག་གི་བོད་པའི་སྒྲིག་འཛུགས་ཅིག་གི་ལྷན་ཁང་ཚང་མའི་ནང་ལ་ཕྱག་ལས་གནང་མཁན་མང་ཐག་ཆོད་ཡོད་རེད། ད་ནང་གི་ཕྱི་རྒྱལ་ནང་སྐྱེས་པ་ཚོ་ཡིན་ནའི་ཨ་ནི་ཕ་གིའི་ད་སོ་སོའི་གི་ཅིག་གི་རིག་གཞུང་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་དེང་དུས་ཀྱི་ཨ་ནི་ཤེས་ཡོན་རེད། ང་ཚོ་དཔེ་རིག་ཐོག་ནས་མི་རིགས་གཞན་དག་ཚོ་གི་ཅིག་གི་ལས་ཀ་བྱེད་ཐུབ་པ་དེ་འདྲ་བྱུང་བ་དེ་གས་དེ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ཨ་ནི་ཅིག་གི་ཁྱིམ་ཚང་དང་སློབ་གྲྭའི་གི་སྐུ་མདུན་རེད། ཨ་ནི་ས་གནས་ཀྱི་ཨ་ནི་ཅིག་གི་ཡོན་ཏན་རྣམ་པ་དང་རེད། ཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཅེས་བསམ་གྱི་འདུག་ལ། ང་རང་ཡིན་ནའི་ད་ལྟ་མི་ཚེའི་ནང་ལ་ངས་ཅིག་གི་ལས་ཀ་བྱས་པའི་སྟེང་ལ་ཡང་ཨ་ནི་མང་པོ་ཞིག་ལས་ཀ་བྱེད་ཀྱི་ཡོད་ཞུ་ཐུབ་ཀྱི་ད་ལྟ་བྱུང་མི་འདུག་བསམ་པའི་སེམས་ནང་དངོས་གནས་དགའ་ཚོར་དང་སྤོབས་པ་ཡོང་བའི་ཞིག་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་མ་འོངས་པ་ལ་ཡིན་ནའི་ཚང་མས་ཀྱི་ཐུགས་ཁུར་ཆེ་ཤོས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ད་ཅིག་གི་ སྐྱོབ་གསོ་དང་དེ་འདྲ་ཡོད་རེད། ད་ད་ལྟ་དེ་ཁག་པོ་རེ་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཡང་ཞུ་འོས་ད་ཨ་ནི་ཞེས་མ་ཞུས་དུས་ཙམ་པ་འདི་རེ་ཆགས་ཀྱི་ཡོད་མེད་དང་ད་ལྟ་ནས་རྒྱབ་སྐྱོར་དེ་ཡིན་དེ་གལ་ཆེན་པོ་ཆེ། ད་ལྟ་དགེ་བཤེས་ལགས་དེ་ང་ཚོའི་སྐུ་མགྲོན་གཙོ་བོ་ཅིག་བྱས་ད་དེ་མ་གནང་ཚེ་ང་ཡང་ཅིག་ད་ལྟ་དེའི་སྐོར་ལ་ད་ལྟ་མ་སུ་རི་འདི་ཁྱུགས་སྐོར་ལ་ཅིག་ཞུས་ན་བསམ་བྱུང་། ད་ལྟ་ག་ས་དེང་སང་ཕྱི་རྒྱལ་ཚོགས་པ་དེ་ཚོ་སྔོན་མ་ང་ཚོ་མ་སུ་རི་འགྲོ་དུས་ཙམ་པ་ཕྱི་རྒྱལ་ཚོགས་པ་དེ་ཚོ་ཇི་ལྟར་གནས་ལས་སླ་པོ་རེ་བྱས་པ་རེད། གནས་ཚུལ་སྐྱོ་པོ་རེ་བྱས། ཨ་ནི་བོད་པའི་རྒྱ་མི་དང་རྒྱ་བོད་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་ཙམ་པ་རོགས་པ་མང་པོ་བྱས། དེང་སང་ཕྱི་རྒྱལ་ཚོགས་པ་དེ་ཚོ་རོགས་པ་ཉུང་རུ་འགྲོ་གི་ཡོད་ས་རེད། ཨ་ནི་ཧ་གོ་གི་མ་རེད། ང་རང་ཚོ་ད་ད་ལྟའི་དེ་རོགས་སི་མ་གཏོགས་བོད་པ་ཚང་མ་རོགས་པ་ཆ་རྐྱེན་དེ་ཚོ་ཡག་པོ་འདུག་བ། མི་དེ་གས་མ་སུ་རི་སྤྱི་བཏང་ད་ཅིག་པི་ཡ་ནོ་དང་ཁ་ས་སྒྲ་སྙན་དང་འཁྲབ་སྟོན་དང་ཚང་མ་ཡོད་དུས་ཙམ་པ་ཕྱི་རྒྱལ་ཅིག་རོགས་པ་ཟེར་དུས་ཙམ་པ་སྡུག་སྐད་རེ་རྒྱག་དགོས་བ། ཨ་ནི་ད་ད་ལྟ་ཨབ་གྷ་ནི་སི་ཐན་དང་སི་རི་ཡ་དེ་འདྲའི་དཀའ་ངལ་མེད་དུས་ཙམ་པ་རོགས་རམ་རག་ཁག་པོ་བྱས། ཁ་ཤས་ད་ལྟ་རོགས་རམ་ཆད་ཀྱི་འདུག་གསུང་གི་ཡོད། དེ་ད་ཡིན་ཡིན་རེད་བ། ནེ་ཐར་ལེན་སི་དེ་བ་ལ་ཁོ་ཚོས་ད་ཁོ་སི་རི་ཡ་དང་ཨབ་གྷན་དེ་བ་རོགས་པ་བྱེད་ཆེད་བོད་པ་ལ་རོགས་པ་དགོས་འདུག་ཟེར་ད་དེ། མེད་དུས་ཙམ་པ་བོད་པ་ཚོས་ཀྱི་སོ་སོས་ཀྱི་ང་རང་ཚོ་སྔོན་མ་གི་རོགས་པ་བྱེད་པ་ཚོ་ད་དུང་གལ་ཆེར་ཆགས་བསྡད་ཡོད་རེད། དེ་མེད་ན་ཕྱིས་སུ་དངོས་གནས་ད་གིན་ཞུས་པ་ནང་བཞིན་སོ་སོའི་གི་རྩ་བ་གི་སྔོན་མ་ང་རང་ཚོ་ཡོང་ས་དེ་ཚོ་ཧ་མ་གོ་ན་ད་དུང་ང་ཚོའི་ཕྲུ་གུ་དེ་ཚོ་ད་ཡོང་མ་རེད་བ། ཨེ་ད་ལྟ་ཁ་སང་ད་ལྟ་ངའི་འབྲེལ་བ་བྱས་ཏེ་ད་ལྟ་ཕ་གི་དེ་གི་དབང་ལ་ས་ཁོ་རང་སི་པོན་སར་ཤིབ་གི་དེ་རེད་ཤག་ག་ས་དྲུང་ཆེ་རེད་ཅེས་རེད་ཤག་ཁོ་རང་ངའི་དེ་བ་ལ་གཅིག་དངོས་གནས། ཕྱི་རྒྱལ་ལ་སྡུག་སྐད་དེ་འདྲ་བརྒྱབ། ཁོ་ནས་སྔོན་མ་ནས་སྦྱིན་བདག་འཚོལ་མཁན་དེ་ཚོ་དཀའ་ལས་བརྒྱབ་བྱས་ཁོ་ཚོ་དངོས་གནས་ཁོ་རང་ཚོ་ཁག་པོ་ཡོད་ནའི་རོགས་པ་བྱེད་མཁན་དེ་འདྲས་ ཡོད་རེད། ད་དེ་ཕྱིན་ནས་ཕ་གིའི་ངོས་ནས་དངུལ་ཕུལ་བ་དེ་ཚོ་གཅིག་ག་ལབ་དགོས་རེད། ཕ་གིར་ཕྱག་རོགས་གནང་ཚར་བ་ཚོ་ཡོད་རེད་བ། ད་ཕ་གིར་སྤུ་གུ་དེ་ཚོ་དངོས་གནས་དེ་བ་རོགས་པ་བྱེད་དུས་ཙམ་པ་དེ་འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ཅིག་ལས་བྱེད་པ་ཟུར་པ་དང་སློབ་ཟུར་མང་པོ་ཞིག་དེ་ཕེབས་བྱས་ཨ་ནི་འདི་གནང་གི་ཡོད། ཅིག་མཛད་སྒོ་ཅིག་ཡོད་གསུངས་དེ་ཡ་ཨ་ནི་ཅིག་ཡོང་བྱས་ནས་སྐད་ཆ་བཤད་ན་ཟེར་གསུངས་སོང་། འདི་དགའ་པོ་བྱུང་། ང་རང་ཚོའི་ད་ཅིག་གི་སྤྱིར་བཏང་ད་ཡང་ཕྱི་བལྟས་ལོག་བྱས་ནས་བསྡད་པ་ཡིན་ན། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ཅིག་གི་1959ལོ་ལ་ཡ། 1959ལོ་ལ་ཡ་ནི་ནས་ཚུར་ང་ཚོ་སྐྱབས་བཅོལ་ལ་ཡ་ཕེབས་པའི་རྗེས་ལ་ཡ། སྐབས་དེ་དུས་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་གནང་བ་ནང་བཞིན་རེད། ཅིག་གི་ངོ་ཤེས་པ་ཨ་ནི་གནམ་དང་ས་མ་ཞིག་ཡོད་མ་རེད་ཟེར་ནས། ཏན་ཏན་རེད། དེ་སྐབས་དེ་ཡ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལྟ་བུའི་གི་ད་དགོངས་པ་དཔེ་རྒྱང་རིང་པོ་བཞེས་ཐུབ་མཁན། སྤྱི་ཚོགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས། ཤེས་ཡོན་གྱི་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས། རིག་གཞུང་གི་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས་མང་པོ་ཅིག་ལ་ཡ་གཟིགས་པའི་ཐོག་ནས་མར་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་མ་ཐག་ཏུ་ཐོག་མ་ད་ག་རང་ལ་ཡ་ཨ་ནི་སློབ་གྲྭ་བཙུགས་གནང་ཡ་གི་ཐོག་ནས་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་སྤྲོད་གནང་ཡ། ད་འདི་ཐོག་མ་ཉིད་ནས་ཅིག་གི་བོད་ལ་བཞུགས་གདན་འཇགས་པའི་སྐབས་ལ་ཅིག་གི་ཤེས་ཡོན་ལ་ཡ་ཅིག་གི་འགྱུར་བ་གཏོང་ཡ་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་རྒྱ་གར་ནང་ལ་ཡ་ཆིབས་བསྒྱུར་གནང་བྱས་ནས་སློབ་གྲྭ་བཙུགས་གནང་ཡས། ད་ག་ནང་བཞིན་ཅིག་གི་ང་རང་ཚོ་སྲོལ་རྒྱུན་གྱི་ད་ལྟ་ཨ་ནི་ཅིག་གི་ད་དགོན་སྡེ་ཁག་དང་ཨ་ནི་ཅིག་བཤད་གྲྭ་ཁག་ལ་སོགས་པ་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་ཅིག་གི་སློབ་གཉེར་གྱི་བསྟི་གནས། སྲོལ་རྒྱུན་གྱི་སློབ་གཉེར་གྱི་བསྟི་གནས་འདི་གས་དེ་བས་ད་ཅིག་སྐབས་དེ་དུས་ག་གེ་མེད་པ་སོང་ཙང་ཨ་ནི་བོད་ནང་ལ་ཡོད་པའི་བཤད་གྲྭ་དང་གདན་ས་ཁག་འདི་གས་དེ་སླར་ཡང་བས་ཅིག་གི་རྒྱ་གར་ནང་ལ་ཡང་བསྐྱར་གསོ་གནང་ཡས། ད་དེ་ཚོ་ཧ་ལས་པའི་ཅིག་ཁ་ཐུག་ཁ་ཐུག་གི་གནས་སྟངས་བལྟས་པ་ཡིན་ན་ཞེ་དྲག་གི་ཅིག་གི་གཟིགས་མ་ཐུབ་ཡིན་ནའི། འདས་པའི་གནས་སྟངས་དང་མ་འོངས་པའི་གཟིགས་ཅིག་གི་གནས་སྟངས་བྱས་ད་ལྟའི་གནས་སྟངས་འདི་གི་ཅིག་ཡ་གཟིགས་པ་ཡིན་ན་ཞེ་པོ་ཅིག་དངོས་གནས་རྦད་དེ་གཟིགས་རྒྱང་ཆེན་པོ་བས་ཨ་ནི་ཅིག་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས་ནས་འདི་ནང་ནས་ད་ད་ལྟའི་ཆ་ལ་ཡ་ཅིག་གི་རྒྱ་གར་ནང་ལ་ཡ་བོད་དང་འདྲ་མཚུངས་འདྲ་པོ་ཅིག་ལ་ཡ་སྔར་བོད་དང་འདྲ་མཚུངས་འདྲ་པོ་ཅིག་ལ་ཡ་ཅིག་གི་བཤད་གྲྭ་གདན་ས་ལ་སོགས་པའི་སྲོལ་རྒྱུན་གྱི་སློབ་གཉེར་གྱི་བསྟི་གནས་ཁང་འདི་གས་དེ་ཧ་ལས་པའི་ད་སྤུས་དག་པོ་ཅིག་བྱུང་བྱས་འདི་འདྲ་རེད། ད་ནང་བཞིན་ཅིག་བར་ལམ་ནས་བོད་ནས་ཚུར་ཨ་ནི་གཉེན་འཕྲད་ལ་ཕེབས་ཡས་ཀྱི་གོ་སྐབས་བྱུང་བ་ནས་བྱས་ནས་བོད་ནས་ཚུར་ཕེབས་མཁན་ནང་ལས་རྦད་དེ་སློབ་གཉེར་གནང་མཁན་མང་པོ་ཞེ་པོ་བྱུང་བྱས་ཕོན་ཆེན་པོ་བྱུང་བའི་གི་རྐྱེན་ལ་བརྟེན་ནས་ང་རང་ཚོའི་ད་ལྟ་ཅིག་གི་སློབ་གཉེར་གནང་མཁན་གདན་ས་བཤད་གྲྭ་ཁག་ལ་ཡང་སློབ་གཉེར་གནང་མཁན་ཕོན་ཆེན་པོ་བྱུང་། ད་ནང་བཞིན་ཅིག་གི་ཨ་ནི་འདི་ནང་ནས་མང་པོ་ཅིག་ད་བོད་ལ་ཕེབས་ནས་ཨ་ནི་གདན་ས་དང་བཤད་གྲྭ་ཁག་ལ་ཡང་ཅིག་གི་སློབ་ཁྲིད་གནང་ཡས་ཀྱིས་མཚོན་པའི་ད་སློབ་གཉེར་ལམ་སྟོན་གནང་མཁན་མང་པོ་ཅིག་འདི་འདྲས་སེ་བྱུང་བ་རེད། ཨ་ནི་ཕྱོགས་མཚུངས་པ་ཅིག་གིས་གཞིས་ཆགས་ད་ལྟ་འདི་གནང་ཡ་འདི་ཧ་ལས་པའི་ད་དགོངས་པ་རྒྱ་ཆེན་པོ་ཅིག་རེད་འདུག་ཨ། སྐབས་དེ་དུས་ང་རང་ཚོ་དེང་སང་ཅིག་གི་ནུབ་ཕྱོགས་ནང་ལ་ཡིན་པ་ནང་བཞིན་བྱས་ནས་གྲོང་ཁྱེར་སོ་སོ་སོའི་ནང་ལ་ཡ་ད་ཁྱེད་རང་ཚོ་གཞིས་ཆགས་སོ་སོ་སོའི་འཚོ་བ་སྐྱེལ་སུ་ཆོག་ཟེར་ནས་གལ་སྲིད་བཀའ་གནང་བ་རེ་བྱས་པ་ཡིན་ན། ཕལ་ཆེར་ཕལ་ཆེར་རྒྱ་གར་གྱི་དཔེ་དེ་ལུང་པ་རྒྱ་ཆེན་པོ་དང་མི་འབོར་ཆེན་པོ་དེ་ཚོའི་ནང་ལོགས་ལ་ཡ་དཔེ་སིམ་བསྡད་ཡོད་རེད་བསམ་དྲན་གྱི་འདུག་མང་པོ་ཅིག་སོ་སོའི་སྐད་དང་རིག་གཞུང་ཐོག་ལས་གོན་ཆས་ལ་སོགས་པ་དེ་ཚོ་ཅིག་སྤུས་དག་པོ་བྱས་ནས་ཉར་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་དྲན་གྱི། འདི་ནས་དུས་སྒང་ལ་ཡ་རྦད་དེ་གཞིས་ཆགས་ཚུགས་པ་གནང་ཡ་དེ་ཡང་ཧ་ལས་པའི་དགོངས་པ་རྒྱ་ཆེན་པོ་ཞིག་ང་རང་ཚོ་སོ་སོའི་གི་སྲོལ་རྒྱུན་གྱི་སྐད་དང་རིག་གཞུང་གོམས་སྲོལ་འདི་གས་དེ་གང་ཐུབ་ཐུབ་ཅིག་གི་ཉར་ཡའི་ཐོག་ལ་ཡ་དཔེ་སློབ་གཉེར་ཁང་བཙུགས་པ་ནང་བཞིན་གྱི་དཔེ་སྤུས་དག་པོ་ཅིག་གི་ཆགས་ཡ་དང་ཨ་ནི་ཅིག་རྒྱུན་འཛིན་ཡོང་ཡ་ལ་ཡ་ཞེ་པོ་ཅིག་ཐུགས་ཕན་གསོས་པ་བྱུང་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་ཅིག་གི་སློབ་གཉེར་ཁང་དང་སློབ་གྲྭ་གསར་པ་དང་ད་ལྟ་ཅིག་སྐབས་སུ་བ་ད་ལྟ་འབྲེལ་ཡོད་མ་སུ་རི་རེད་ཆ་བཞག་པ་ཡིན་ན་ད་སློབ་གྲྭ་དཔེ་དེ་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནང་ནས་ཐོན་མཁན་ད་ཞེ་དྲག་མང་པོ་རེད། བཙན་བྱོལ་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ད་བོད་ཀྱི་གཞུང་ཞབས་ཡིན་ནའི་རེད། ག་པར་ཡིན་ནའི་མ་སུ་རི་ནས་ཅིག་ཐོན་གནང་མཁན་མང་པོ་སློབ་ཟུར་ཚོའི་ཕྱག་ལས་ཅིག་གཞུང་ཞབས་ཞུས་པ་དང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་པ་དང་རིག་གཞུང་གི་ཞབས་ཕྱི་ཞུ་ཡས་དེ་ཚོ་ནི་ཡང་ནས་ཞེ་དྲག་གི་དཔེ་ཐུགས་ཕན་གསོས་པ་བྱུང་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་དེ་དང་དེ་མཚུངས་ཀྱི་ད་ལྟ་སློབ་གཉེར་ཁང་གསར་འཛུགས་གནང་ཡས་སྲོལ་རྒྱུན་གྱི་སློབ་གཉེར་འདི་གའི་དེ་རྒྱུན་འཁྱོངས་ཡོང་ཡས་དོན་དག་ལ་ཡང་ཨ་ནི་ཅིག་གི་ཕྱག་ལས་གནང་ཡས། དེ་དང་ཕྱོགས་མཚུངས་ཀྱི་ཅིག་གི་ཨ་ལས་ཅིག་གི་ད་ཆུང་ཆུང་ཞུས་ན་དེ་འགྲིག་གི་མ་རེད་དེ། ཡིན་ནའི་ཟློས་གར་ཚོགས་པ་བཙུགས་གནང་ཡས། སྨན་རྩིས་ཁང་བཙུགས་གནང་ཡས། ད་དེ་ཚོའི་ཅིག་དཔེ་དེ་ཞེ་པོ་ཅིག་གི་ཐུགས་རེ་ཆེན་པོ་ཅིག་གནང་བྱས། ཨ་ནི་གཞན་དག་ཕར་བཞག་ནས་ཞྭ་དང་ཞོ་ལ་ཡ་ད་ཅིག་གི་ལྷ་མོ་དེ་ཚོ་དཔེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་ཅིག་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཅིག་ཞོ་སྟོན་ཚོགས་ཡ་དེ་ཚོ་བྱས་ན་ཡག་པོ་འདུག་ཟེར་ནས་ད་ཆུང་ཙག་ཆུང་ཙག་ཡན་ཆད་ནས་དཔེ་དེ་ དགོངས་པ་བཞེས་པའི་ཐོག་ནས་རྦད་དེ་ང་རང་ཚོའི་རིག་གཞུང་ཡོངས་རྫོགས་དེ་རྦད་དེ་གཅིག་གི་སྤུས་དག་པོ་བྱས་ནས་ཉར་ཚགས་བྱེད་ཡས་རྒྱུན་འཁྱོངས་ཡོང་ཡས། ཨ་ནི་གཅིག་གི་གཞོན་སྐྱེས་ཚོ་ལ་མར་རྩིས་སྤྲོད་ཐུབ་ཡས་ཀྱི་དེ་འདྲའི་གི་ད་དགོངས་པ་བཞེས་བྱས་ནས་འདི་གནང་བ་ལ་བརྟེན་ནས་ད་ལྟའི་ཆ་ལ་ཡ་ད་གཅིག་གི་བོད་ཀྱི་ནང་གི་གནས་སྟངས་འདི་ཞེ་དྲག་ཐབས་སྐྱོ་བོ་ཅིག་རེད། ཨ་ནི་བར་ལམ་ཅིག་ལ་ཡ་གོང་ས་མཆོག་གིས་ད་ཅིག་སྐུ་ལས་མང་པོ་ཅིག་བསྐྱོན་པ་ལ་བརྟེན་ནས་ནི། ཅིག་བོད་ནང་ལ་གཉེན་འཕྲད་དང་ཕྲན་བུའི་གུ་ཡངས་སུ་གཏོང་བ་ཡ་ལ་སོགས་པ་འདི་འདྲའི་གི་གནས་ཚུལ་བྱུང་ནས་ད་གང་ལ་གང་འཚམ་གྱི་ཡང་བོད་ནང་ལ་ཅིག་གི་དགོན་སྡེ་ཁག་ཅིག་གི་གཞི་ནས་བསྐྱར་གསོ་བྱེད་ཡས་དང་ཨ་ནི་ཅིག་སློབ་གཉེར་གང་ལ་གང་འཚམ་རེ་ཅིག་གོ་སྐབས་སྤྲོད་ཡ་རེ་ཕྲ་ལ་ཕྲན་བུ་བྱུང་བསྡད་པ་འདི་གས་དེ་ཅིག་གི་གོང་ས་མཆོག་རང་གི་བཙན་བྱོལ་ལ་ཡང་ཆིབས་བསྒྱུར་གནང་ནས་དེའི་ཐོག་ནས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་ཡང་སྐུ་ལས་བསྐྱོན་པ་ལ་བརྟེན་ནས་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེ་འདྲ་མིན་ད་ལྟ་གོང་ས་མཆོག་གིས་གཙོ་བོ་བོད་དུ་དགོངས་པ་བཞེས་ནས་སྣེ་ཁྲིད་གནང་ནས་ལམ་སྟོན་གནང་བ་ཅིག་གི་ཐོག་ནས་ད་གཞུང་ཞབས་གནང་མཁན་དང་ང་རང་ཚོའི་སྔ་མ་བོད་ནས་ཚུར་ཕེབས་མཁན་གྱི་གཞུང་ཞབས་གནང་མཁན་རེད། ད་ནས་ཕྱིན་ཆད་རྒྱ་གར་ནང་ནས་བཙན་བྱོལ་ནང་ལ་ཡ་ད་ཅིག་གི་སློབ་གྲྭ་ཐོན་ནས་ཡང་གཞུང་ཞབས་གནང་མཁན་རེད། ཕྱག་ལས་འགན་འཁུར་གནང་མཁན་མང་པོ་ཅིག་གིས་འདི་ནང་ལ་ཡ་ཞལ་འདེབས་ཡོད་རེད། དངོས་གནས་དྲང་གནས་རྦད་དེ་ཅིག་གི་ཞབས་ཞུ་ཚད་དང་ལྡན་པ་དང་བསྔགས་འོས་སུ་གྱུར་པ་མང་པོ་ཡོད་རེད། ཨ་ནི་ད་ཕྱོགས་གཅིག་ནས་ཕྱོགས་བལྟས་པ་ཡིན་ན་ང་རང་ཚོ་བོད་ཀྱི་གནས་སྟངས་འདི་ཞེ་དྲག་ཐབས་སྐྱོ་བོ་རེད། ཡིན་ནའི་བོད་ཀྱི་རིག་གཞུང་འདི་འཛམ་བུ་གླིང་ནང་ལ་ཡང་ད་ལྟའི་ཆ་ལ་ཡང་Tibetan Buddhism་ཞེས་བྱས་ནས་ཞེ་པོ་ཅིག་དར་ཁྱབ་བྱུང་བསྡད་འདི་སྐྱབས་མགོན་རིན་པོ་ཆེ་ནི་དང་གཙོས་པ་ཅིག་གིས་ད་ང་རང་ཚོ་བོད་པའི་ཡང་མཁས་གྲུབ་ཨ་ནི་ཅིག་བླ་ཆེན་ཁག་བཙན་བྱོལ་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་གི་འཛམ་བུ་གླིང་གི་ནང་ལ་ཡང་ཤེས་ཡོན་གྱི་ཐོག་ལ་རེད། ཚན་རིག་གི་ཐོག་ལ་རེད། ཨ་ནི་ཅིག་མིའི་གི་བདེ་ཐབས་ལ་རེད། འགྲོ་བའི་བཟང་སྤྱོད། འགྲོ་བ་མིའི་བཟང་སྤྱོད་ཐོག་ལ་རེད། མང་པོ་ཅིག་གི་ཐོག་ལ་ཡང་དགོངས་པ་རླབས་ཆེན་བཞེས་པ་ལ་བརྟེན་ནས་ད་ལྟའི་འཛམ་བུ་གླིང་གི་ཤེས་ཡོན་གྱི་གནས་ཚད་དེ་འགྲིག་གི་མི་འདུག་སྤྱི་ཚོགས་ལ་ཡང་ཨ་ནི་ཅིག་གི་བདེ་སྐྱིད་སྤྲོད་ཐུབ་ཀྱི་མི་འདུག་བདེ་སྐྱིད་ཚད་ལྡན་ཅིག་སྤྲོད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་ད་དེའི་ཐོག་ལ་ཡང་ག་རེ་དགོས་རེད་ཟེར་ན། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ཙམ་གྱིས་འགྲིག་གི་མི་འདུག་ཡར་རྒྱས་ཕྱིན་པ་ཡིན་ན་ཡང་མིའི་སེམས་ཀྱི་སྡུག་བསྔལ་དང་ཨ་ནི་སྤྱི་ཚོགས་ནང་གི་ཅིག་གི་ག་རེ་ཟེར་རེད་ནས་ཅིག་སེམས་སྡུག་ལ་སོགས་པའི་ཐོག་ནས་ཅིག་དཀའ་ངལ་འཕྲད་བསྡད་ཡ་འདི་གས་འདི་ད་རྦད་དེ་ད་དུང་རྦད་དེ་དཀའ་ངལ་ཆེ་རུ་འགྲོ་ཡ་གི་གནས་སྟངས་ཤིག་ད་མཐོང་དང་མཐོང་བཞིན་པ་ཡིན་དུས་སྒང་ལ་ཡང་ང་རང་ཚོའི་བཟང་སྤྱོད་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས། ཕྱིའི་དངོས་པོའི་ཡར་རྒྱས་ཀྱི་རྐྱང་རྐྱང་ཐོག་ལ་ཡང་ང་རང་ཚོའི་ནུས་པ་དེ་སྤུངས་མ་བཞག་པ་བྱས། ནང་གི་སེམས་ནང་ལ་ཡང་ནང་སེམས་ལ་ཡང་དཔེ་བཟོ་བཅོས་རྒྱག་ཡ་དང་ནང་སེམས་ཀྱི་ཚན་རིག་ཐོག་ནས་ཨ་ནི་དེ་བྱེད་དགོས་ཡ་དེ་ད་ཅིག་གི་ང་རང་ཚོའི་བོད་བརྒྱུད་ནང་བསྟན་དེ་ལ་ཡང་ཞེ་པོ་ཅིག་ངོམས་སུ་ཆོག་པའི་གནས་ཚུལ་བྱུང་ཡ་དེ་ག་རེ་རེད་ཞུས་པ་ཡིན་ན། དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་སོགས་པ་དེ་གས་འདི་ད་སྔར་རྦད་དེ་རྒྱ་གར་ནང་ལ་ཡང་ཞེ་པོ་ཅིག་གི་རྦད་དེ་གཟི་བརྗིད་མངའ་ཐང་ཡོད་པ་ནས་ཧ་ལས་པའི་ད་རྒྱ་གར་གྱི་ངོམས་སུ་ཆོག་པའི་རིག་གཞུང་ད་འཛམ་བུ་གླིང་ལ་ཡང་རྦད་དེ་འཛམ་བུ་གླིང་ཡོངས་ལ་སྐབས་དེ་དུས་སྒང་ལ་ཡང་ད་དེ་ནུབ་ཕྱོགས་ལ་ཡོད་མ་རེད་དེ། ཡིན་ནའི་ཨེ་ཤེ་ཡ་རྒྱལ་ཁབ་ཕལ་ཆེ་བ་ཅིག་གིས་ནི་དེ་ག་ཞུ་བ་ནི། ཡག་པོ་གསལ་པོ་ཡག་པོ་གསུངས་སོང་། བྱས་ཙང་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་གཙོ་བོ་ཆེ་ཤོས་ངས་གཞན་དག་ལ་ཞུ་ཡ་ག་གལ་མི་འདུག་དེ་ཅི་པཱ་ལགས་ཀྱིས་གསུངས་སོང་། ད་ད་ལྟ་དགེ་བཤེས་ལགས་ཀྱིས་རྒྱས་དང་རྒྱས་ཆེན་པོ་ཞིག་གསུངས་སོང་། དེ་འདྲའི་སོང་ཙང་དེ་ཅི་དེ་ལ་ང་རང་ཚོ་ཡི་ཐུགས་ལ་འཇགས་ནས་མ་འོངས་ན་གནང་ཡག་གི་གྲ་སྒྲིག་གནང་དགོས། ད་ལྟའི་བཀའ་སློབ་དེ་གི་གཞི་ལ་བཞག་ནས་དགོངས་པ་བཞེས་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་རྒྱུ་མ་གཏོགས་གཞན་གཞན་དག་དམིགས་བསལ་ད་ག་ང་ལ་ཞུ་ཡ་ཞིག་མི་འདུག་ཞུ་དགོས་ཡ་ཡི་གལ་མི་འདུག་དེ་འདྲའི་རེད། དེ་གཙོ་བོ་ཆེ་ཤོས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྒྱར་བར་དུ་བརྟན་པའི་སྨོན་ལམ་ཞུ་རྒྱུ་ཡིན། ད་དེ་འདྲའི་རེད། ཐུགས་རྗེ་ཆེ་གནང་། དགོངས་པ་འགྲེལ་པ་བྱས་ནས་མེད་པ་བྱས། ཨེ་སྐུ་གི་སྦྱིན་བདག་མ་བྱས་དང་ཕྱག་དངུལ་དེ་ཡང་གཞུང་ལ་དཔོན་པོ་དེ་བྱས་ཁག་པོ་འདུག་གང་ལྟར་ང་རང་ཚོ་རང་གི་ཅིག་བལྟས་ཏེ་བྱས་ཐུབ་རོགས་བྱས་ན་བལྟས་ཏེ། ང་རང་ཚོ་རང་བསླབ་ས་དེ་ཁོ་ལུང་པ་སྟོབས་འབྱོར་རྒྱས་པ་ཡག་པོ་ལུང་པ་ཡག་པོ་ཅིག་གི་ནང་བསླབ་དགོས་ཡོད་ཙང་། དེ་འདི་ནས་མེད་ཅིག་སྒོར་མོ་གཅིག་ལས་མི་ནས་ཡང་ཨ་ལ་ཕར་སྐད་སྒོར་མོ་3་ཙམ་4་ཙམ་ཅིག་ཡར་ཕར་གི་ཡོད་རེད། ག་པར་ནས་ཕེབས་ཀྱི་རེད་པ། གནས་སྟངས་རོགས་དེ་ཚོ་གང་ག་ལོ་ད་ག་པར་ཅིག་ནས་འཛམ་གླིང་གི་ནང་དུ་གནས་ཚུལ་གང་ག་ལོ་སྐྱོ་པོ་འདུག་དེ་ད་ཡིན་ནས་ང་རང་ཚོ་རང་ནང་པ་སངས་རྒྱས་གསུངས་ཡིན་པ་དང་ད་དེ་ཧུར་ཐག་བར་ཐག་བྱས་བསམ་དང་། རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་མཆི་ཞུས་པ་གཅིག་པོ་མེད་པ་བྱས་ས་བསམ་བློ་བཏང་བྱས་ཟེར་ཏེ་གང་གས་ཧུར་ཐག་བར་ཐག་གནང་གི་ཡོད་རེད། ད་དེ་རིང་ནས་གསུངས་པ་གཅིག་ཞུ་མ་ནས་གཡས་ཀ་དབྱར་གནས་རོགས་དེ་འདྲའི་ལ་ཡར་བལྟས་བལྟས་འཛོམས་འཛོམས་བྱས་དཔེ་ཆ་བལྟས་བལྟས་བཟོ་བ་གནང་ནས་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ་གནང་། དེ་གཞན་དག་གི་ནང་ལ་ཁོང་ཚོས་གང་ག་གསུངས་བཞུགས་སུ་ད་བརྩེ་བ་ཞུ་ཡ་མི་འདུག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དུས་དངུལ་ཕུལ་སྲིད་མེད། སྦྱིན་བདག་རེད་མོ་རང་། ཨ་ནི་གཞན་པ་ཐུགས་རྗེ་གནང་། ཨ་ལེ། ཨ་ལེ་ཨོ་ཕི་གེ། big question. ཨ་ནི་ཁ་སང་དེ་ཁ་སང་མ་སུ་རི་གི་དེ་ཁ་སང་བརྟན་བཞུགས་དང་དེ་བྱས་རྗེས་ཨ་ནི་མ་སུ་རི་བཅར་ཡག་བྱུང་བ། དེ་བྱས་རྗེས་ཨ་ནི་སྔོན་མ་མ་སུ་རི་ཞིབ་འཇུག་གོ་གི་ཡོད་པ། དམིགས་བསལ་མཁས་མཆོག་ལགས་ལྟར་བྱས་ཨ་མ་ལགས་ལྟར་བྱས་ཉིན་རྒྱལ་མཚན་ལགས་ང་ཚོའི་ནང་ནས་རང་བྱས་རྗེས་འདི་འདྲས་མང་པོ་གོ་བྱས་ཨ་ནི་དེ་བྱས་དུས་དངོས་གནས་ད་འདི་རེ་ཅིག་བྱུང་ཁ་སང་རེད་སོ་སོའི་ཨོ་ད་འདི་འདྲ་རེ་ཅིག་ཡིན་པ་འདྲ་བསམ་བསམ་བྱས་ཨ་ནི་འདི་བྱས་རྗེས་ཨ་ནི་སེམས་འགུལ་ཞེ་པོ་ཅིག་ཐེབས་སོང་། ཕ་གི་ནང་གི་ད་སློབ་གྲྭ་དགེ་སློབ་ད་མང་པོ་ཞེ་པོ་ཅིག་འདུག་ང་འདི་བྱས་རྗེས་ཨ་ནི་ཁོ་རང་ཚོ་ཕྱག་ལས་དཔེ་འདི་ཚགས་ཚུད་ཞེ་པོ་ཅིག་གནང་གི་འདི་བྱས་རྗེས་ཨ་ནི་དེ་དམིགས་བསལ་ད་རེས་འདི་སྐབས་བསྟུན་བྱས་ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེ་ཞུ་ཡ་ལ་བྱས། དམིགས་བསལ་ད་རེས་ང་ཚོ་ད་རེས་དྲུང་ཆེ་ད་སྟབས་མ་ལེགས་བྱས་རྗེས་ཕེབས་ཐུབ་མ་སོང་ང་། བྱས་ནས་ང་ཚོ་ད་དཔེ་སྐལ་བཟང་པོ་ཞེ་པོ་བྱས་རྗེས་ང་ཚོའི་ཝ་ར་ཎ་སི་གི་གཙུག་ལག་ཏུ་སློབ་གྲྭ་ཆེན་མོའི་དགེ་བའི་བཤེས་གཉེན་ཆེན་མོ་ཨ་ནི་དབུ་འཛིན་གནང་མཁན་དགེ་བཤེས་ངག་དབང་སེང་གེ་ལགས་ཕེབས་རྗེས་ད་ང་ཚོ་དཔེ་བཞུགས་ཁྲི་བས་ཀྱི་རྒྱང་སོང་ཞུ་ཡ་རེད་ཤག་ཨ་ནི་དགེ་བཤེས་ལགས་དེ་དང་པོ་དམིགས་བསལ་ཨ་ནི་བཀའ་སློབ་དཔེ་རིན་ཐང་བྲལ་བའི་བཀའ་སློབ་ཡག་པོ་ཞེ་པོ་ཅིག་གནང་སོང་། ད་ཡག་པོ་ཞེ་པོ་ཅིག་ཞུ་དགོས་པ་རེད། འདི་ཚིག་རེ་རེ་རེ་ད་དེ་ཚོ་དཔེ་སེམས་ལ་བཞག་འོས་པ་དང་ཨ་ནི་འདི་གས་དཔེ་གསལ་བཤད་ཞེ་པོ་ཅིག་གནང་སོང་བ། ཁོ་རིག་པའི་གཞུང་ལུགས་དང་དེ་བྱས་རྗེས་ང་ཚོའི་དུས་རབས་21གི་ད་སངས་རྒྱས་སྐུ་རྗེན་པས་ཨ་ནི་དེ་ང་ཚོའི་ཁ་ཤོ་རེ་ནང་པའི་ཆོས་འདི་ཡང་བསྐྱར་སྡེ་སྣོད་གསུམ་ནང་ལ་ཡང་བསྐྱར་སློབ་གནང་བྱས་རྗེས་ཨ་ནི་ཅིག་ཚན་རིག་དང་ལྟ་གྲུབ་དང་ཨ་ནི་དད་པ་དང་གང་གའི་སྒང་ནས་ད་མི་སུ་དང་སུ་ཡིན་ནའི་འདི་སྒང་ལ་འདི་བྱེད་ཆོག་ཡ་ཞིག་ལག་པ་འཆང་ཆོག་ཡ་ཅིག་དང་དམིགས་བསལ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ད་ཚན་རིག་འདི་ག་ཚད་ཡར་ཁ་སོ་རེ་འཕེལ་རྒྱས་ཕྱིན་པ་ཡིན་ནའི་འདི་ནང་བཞིན་ང་ཚོའི་རིག་གཞུང་འདི་ད་ག་ཚད་ཅིག་གི་རིན་ཐང་འདི་མངོན་ཡག་འདི་གསལ་རུ་གསལ་རུ་འགྲོ་འདུག་ཨ། བྱས་ཙང་དགེ་བཤེས་ལགས་ཀྱིས་ང་ཚོ་མི་མི་རེ་ངོ་རེ་ཨ་ནི་འདི་སོ་སོའི་རིག་གཞུང་རིག་གནས་སྦྱང་ཡག་འདི་ད་ང་ཚོའི་ཐོག་འོས་འགན་ཞེ་པོ་ཅིག་ཆགས། དམིགས་བསལ་ང་ཚོའི་ད་ད་ལྟའི་དགུང་ལོ་འདིའི་སྒང་འདི་ཕེབས་པའི་ད་རྣམ་པ་ཡོངས་སུ་རྫོགས་པ་ནས་འདི་ག་ཤོད་རེད། ང་ཚོའི་ད་ཅིག་མི་རབས་གཅིག་ནས་གཅིག་མར་རྩིས་སྤྲད་ཡག་གི་འདི་ཁ་སོ་འགན་འདི་ཆེན་པོ་ཞེ་པོ་ཅིག་ཆགས་རེད་འདུག་ཨ། འདི་སློབ་གྲྭ་ཡིན་ནའི་མ་སུ་རི་སློབ་གྲྭ་ནང་དུ་ད་ང་རང་ཚོའི་འདི་གའི་ད་འདི་རེད་བ། ཁ་སོ་རེད། ཀ་དང་དུམ་བུ་དང་མ་སུ་ནས་འདི་བྱས་བྱས་ད་འདི་གའི་མར་གཞོན་སྐྱེས་ལ་རྡོ་ལུག་ཤུགས་བྱས་བྱས་མར་འདི་བཏང་གནང་ཡ་འདི་གལ་ཆེན་པོ་ཞེ་པོ་རེད་ཟེར། དགེ་བཤེས་ལགས་ཀྱིས་བཀའ་གནང་གི་པཱ་ལགས་རྣམ་པ་ཚོས་ད་ག་ནང་བཞིན་བཀའ་གནང་སོང་། མཁས་མཆོག་ལགས་ཀྱིས་གསུང་ཡ་ད་ག་རང་རེད་ཤག་ལ། སློབ་གྲྭའི་དགོངས་པ་ད་ག་རང་རེད་ཤག་ཅིག་ཕྱག་དངུལ་དང་འདི་གའི་ཕུལ་ཡ་འདི་གལ་ཆེན་པོ་རེད་ལས། འདི་ནང་བཞིན་ང་ཚོའི་འབྲེལ་བ་དེ་མ་ཆད་བྱས་ཨ་ནི་རྣམ་པ་ཚོས་མར་ཁ་བརྡ་བསླབ་བྱ་གནང་ཡ་དང་ལམ་སྟོན་གནང་ཡ་འདི་འདི་ནང་བཞིན་གྱི་ཨ་ནི་གལ་ཆེན་པོ་རེད། ད་རབ་དང་རིམ་པ་བྱས་བྱས་བཀའ་གནང་སོང་། ཨ་ནི་དེ་ནི་བཞིན་ནོ་ཞུ་ཡ་ལ་བྱས། ཨ་ནི་ད་ལྟ་དེ་སྦྱིན་བདག་གནང་མཁན་དཔེ་ཚ་ཚ་འུར་འུར་བྱས་བྱས་དཔེ་རྒྱ་ལོ་ཆག་པོ་ཁོ་རེ་ནང་ཞུ་ཤག་དེ་བྱས་ཞུ་ཤག་ཨ་ནི་མཁས་མཆོག་ལགས་གསུངས་པ་ནང་བཞིན་དེ་ད་ལྟ་སྐུ་མདུན་གྱི་ཞལ་ཐང་གི་ཨ་ནི་འདི་གནང་མཁན་ད་ལྟ་ཆེན་མོ་གནང་མཁན་སྦྱིན་བདག་གནང་མཁན་ཆེ་ཤོས་དེ་གནང་ཡིན་པ་དང་བྱས་ནི་འདི་ཞལ་ཐང་གཞན་དག་གི་ཨ་ནི་འདི་ག་སོ་བྱ་དགའ་བཟོ་བྱས་འདི་གནང་མཁན་གསུངས་ར། ཨ་ནི་དམིགས་བསལ་གྱི་ང་ཚོའི་བསྟན་པའི་སྦྱིན་བདག་ཆེན་པོ་ཇོ་ལགས་བསྟན་འཛིན་འཕྲིན་ལས་ལགས། Tibet Kitchen ཀ་དེ་ཞལ་ཏོག་འདི་གའི་ཇོ་ལགས་ཀྱིས་དཔེ་དང་བླངས་ཁ་སང་འདི་བཀའ་མོལ་བྱུང་བ་ཁོ་རང་ནས་བྱས་བྱས་ཇོ་ལགས་ཀྱིས་དཔེ་ད་འདི་གང་ག་ལོ་ང་རང་ཡིན་ད་ཟེར་གསོལ་ཇ་ནས་ལ་སོགས་པ་འདི་གའི་མར་འདི་གནང་སོང་ཨ། ཨ་ནི་ཐབ་ཚང་ གསན་གནང་བའི་ད་རང་ཞོགས་ཀས་ནས་རེད། ཁོ་རང་ཚོ་དཔེ་དེ་ཚ་ཚ་འུར་འུར་བྱས་བྱས་ཁོ་རང་ཡིན་ཁོ་ཚོ་ཡར་མཛད་བྱས་ཨ་ནི་ག་རེ་ཞིག་གནང་ན་བསམ་བྱས་མང་པོ་ཅིག་ཡས་ཀྱིན་ལ་ད་ཨ་ནི་བློ་བཟང་ལགས་ད་ང་ཁྱེད་འདི་གནང་སོང་ང་། ད་དེ་བྱས་བྱས་ད་ཚར་པ་མང་པོ་ཞེ་པོ་ཅིག་ཆགས་སོང་། དེ་རྩ་ནས་མེད། ད་དེ་ང་ཚོ་ད་རེས་དེ་འཛོམས་བྱས་དམིགས་བསལ་གྱི་ང་ཚོའི་ད་ཁ་སོ་རེད་བཀའ་དྲིན་རྗེས་དྲན་ཞུ་དགོས་པ་དེ་བྱས་བྱས་པཱ་ལགས་རྣམ་པ་ཚོ་དཔེ་དེ་མི་སུ་རེ་ཞིག་དེ་བྱས་སྐུ་ཉིད་དབུ་བརྙེས་ནས་བྱས་བྱས་དེ་གའི་སྐུ་ལས་སྐྱོན་གནང་མཁན་གྱི་པཱ་ལགས་ཨ་མ་ལགས་ཚོ་རེད་ལ། དེ་ནང་བཞིན་གྱི་ཨ་ནི་ང་ཚོའི་བྱས་པ་ཅན་ཁྲ་གླིང་གི་ཨ་མ་རིན་ཆེན་སྒྲོལ་མ་ལགས་ཁྲ་གླིང་སྐུ་ངོ་རྣམ་པ་ཚོ་དང་ཨ་ནི་སྲས་མོ་མཁའ་འགྲོ་ལགས་ཁོ་རང་ཚོ་དཔེ་ཐུགས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་དེ་བཞུགས་རེད། ངའི་ཨ་ཅག་ལགས་ཨ་ཅག་ཚེ་རིང་ཆོས་སྒྲོན་ལགས་ཁོ་རང་ཚོའི་ཕ་གིའི་པཱ་ལགས་ཨ་མ་ལགས་རྣམ་པ་ཚོ་ནང་བཞིན་ཕ་གིའི་སྨན་ཁང་ཕྱག་ལས་གནང་གི་ཅིག་ང་ཚོ་ད་དེ་ཚོ་བརྗེད་སྲིད་ཀྱི་མ་རེད་པ། དངོས་གནས་བྱས་ན་ང་ཚོའི་ལོ་རྒྱུས་ནང་བཀོད་དགོས་ཡ་རེད། བཀོད་མཁན་རེད་པ། དེ་ནང་བཀོད་པ་དང་མང་པོ་བྱས་བྱས་ད་དེ་གས་ང་ཚོ་ཡང་ཡང་དྲན་གསོ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི། ད་དགོངས་དག་ད་ནི་གསུང་བཤད་དེ་ཡང་མེད་རེད། ཚར་པ་དགོངས་ཞུ་ཆ་སོང་གི་རྩ་ནས་རྗེས་སུ་ད་གསུང་བཤད་དེ་མཉམ་དུ་ཡོད། དངོས་གནས་གསུང་བཤད་དེ་འགྲོ་ཡི་ལ་མེད་ན། ད་ང་ཚོ་ད་ལོ་ན་ངོ་སྤྲོད་ལ། ད་དེ་ད་ལྟ་དེ་བོད་ལ་དེ་དར་པོ་ཞེ་པོ་ཅིག་རེད་དོ། ཨ་ནི་དེ་ང་ཚོ་ཆོས་ལ་རིག་ག་ག་ལ་འབྲེལ་བ་ཡོད་པ་སོང་བྱས་ཨ་ནི་ང་ཚོ་འདི་ལྟར་ལྟ་ན། རྩེ་པོ་ཏ་ལ་ཡི་རྩེ་མོ་ནས། ཤར་ནས་ཉི་མ་ཤར་ལ་ཤོག་ཤར་ནས་ཉི་མ་ཤར་ལ་ཤོག་སོ་དེ་ཚོ་ཉི་མ་མ་རེད་བླ་མ་རེད། ངའི་བླ་མ་དུས་གསུམ་སངས་རྒྱས་རེད། ངའི་བླ་མ་དུས་གསུམ་སངས་རྒྱས་རེད། སོ་རྩེ་པོ་ཏ་ལ་ཡི་སྐེད་པ་ནས། ཤར་ནས་ཟླ་བ་ཤར་ལ་ཤོག་ཤར་ནས་ཟླ་བ་ཤར་ལ་ཤོག་སོ་དེ་ཚོ་ཟླ་བ་མ་རེད་གྲོགས་པོ་རེད། ངའི་བུ་དུས་གསུམ་དབང་འདུས་རེད། ངའི་བུ་དུས་གསུམ་དབང་འདུས་རེད། སོ་རྩེ་པོ་ཏ་ལ་ཡི་རྩེ་མོ་ནས། ཤར་ནས་ཟླ་བ་ཤར་ལ་ཤོག་ཤར་ནས་ཟླ་བ་ཤར་ལ་ཤོག་སོ་དེ་ཚོ་བླ་མ་མ་རེད་ཕ་མ་རེད། ངའི་དྲིན་ཆེན་ཕ་མའི་ཕ་མ་རེད། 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 ཨོ་ལེ། ཚེ་བཀྲ་ཤིས་ལགས་སྒོར་མོ་100། རྣམ་རྒྱལ་ཆོས་སྒྲོན་ལགས་སྒོར་མོ་100། པ་སངས་ཤེས་དགའ་ལགས་སྒོར་མོ་1000། བཀྲ་ཤིས་ནོར་གཞོན་ལགས་དང་སྒྲོལ་མ་ལགས་སྒོར་མོ་100། ཀླུ་སྒྲུབ་ཚེ་རིང་སྒོར་མོ་100། བློ་བཟང་དགེ་འདུན་ལགས་སྒོར་མོ་40། སྟོབས་རྒྱལ་ལགས། ཨ་རེ་ལེ་སྟོབས་རྒྱལ་ལགས་རེད་བ། སྒོར་མོ་ལེ་སྟོབས་རྒྱལ་ལགས་རེད། ལེ་སྟོབས་རྒྱལ་ལགས་སྒོར་མོ་500། ཨ་ཅག་ལིང་ལགས་སྒོར་མོ་100། བསྟན་པ་ལེགས་ལགས་སྒོར་མོ་500། འཆི་མེད་སྒྲོལ་མ་ལགས་སྒོར་མོ་50། པད་མ་རབ་སྒྲོན་ལགས་སྒོར་མོ་20། ཚེ་བརྟན་སྒྲོལ་ལགས་སྒོར་མོ་100། སྒྲོལ་མ་སྐྱབས་སྒོར་མོ་80། ཚེ་ཆོས་ལགས་དང་ཉི་མ་རྡོ་རྗེ་སྒོར་མོ་500། ལྷ་མོ་ཆོས་སྒྲོན་སྒོར་མོ་100། ཕུན་ཚོགས་ལྷ་མོ་སྒོར་མོ་100། ཚེ་རིང་བུ་ཁྲིད་སྒོར་མོ་100། ཨ་ནི་ད་མུ་མཐུད་ནས་སྦྱིན་བདག་གནང་མཁན། སྦྱིན་བདག་ལིསི་ཊི་འདི་སུ་རེད། སྦྱིན་བདག་འདི་ལོ་རེ་རེ་ལ་སྒོར་མོ་300ནས་སྒོར་མོ་500རེད། འདི་བྱས། ད་ལྟ་དངོས་གནས་ང་རང་ཚོ་དེ་ཡོང་བ་ནང་ད་དངོས་གནས་མི་མང་པོ་ཞིག་སྦྱིན་བདག་གནང་བྱས་ཐུགས་རྗེ་ཆེ། ཁོ་ཚོ་ཕར་འབྲེལ་བ་བྱས་ནས་ཚེ་རིང་ལགས་དང་ཨེ་ཝན་ལགས་གཅིག་ད་ཅིག་དེ་ནས་ཅོག་ལ་Tibet Kitchen ནས་སྦྱིན་བདག་གཉིས། འབྱོར་ལྡན་ལགས་དང་པད་མ་ལགས་སྦྱིན་བདག་གཅིག་དེ་ནས་སྐལ་བཟང་མཚོ་མོ་ལགས་སྦྱིན་བདག་གཅིག་སྐལ་བཟང་རྡོ་རྗེ་ལགས་སྦྱིན་བདག་གཅིག་བསྟན་འཛིན་བཀྲ་ཤིས་ལགས་བསྟན་འཛིན་ཆོས་སྒྲོན་གཅིག་བྱས། ཀུན་བཟང་བདེ་སྐྱིད་ལགས་སྦྱིན་བདག་གཅིག་བྱས། དོན་ལྡན་ལགས་སྦྱིན་བདག་གཅིག་ངག་དབང་ཆོས་འཛོམས་སྦྱིན་བདག་གཅིག་ཆོས་བཟང་གཅིག་མོ། ལས་ནི་དེ་ག་ས་རིན་སྟྲོ་དང་ནར་ཞིག་དེ་གཉིས་སྦྱིན་བདག་གཉིས་བྱས་བྱས་11བྱུང་ཤག་མེམ་བར་ཤིབ་དེ་ལོ་རེ་ལ་སྒོར་མོ་20་20བྱས་པ་རེད། 20ནས་50བར་དུ། དེ་བྱས་ད། ད་རེས་ཡོང་བ་རྣམས་ཐུགས་རྗེ་གནང་ཚང་མ་ལ། མེམ་བར་ཤིབ་སྐལ་བཟང་ཆོས་སྒྲོན་ལགས་སྒོར་མོ་50། ཚེ་རིང་ཧ་བོ་སྒོར་མོ་30། ནོར་སྒྲོན་ལགས་སྒོར་མོ་30། ཕུན་ཚོགས་ལགས་སྒོར་མོ་50། དེ་ལོ་རེ་རེ་བྱས་བྱས་ད་གོང་གི་ཞུས་པ་ནང་བཞིན་ང་ཚོ་ལོ་རྗེས་མ་དེ་བ་ཅིག་གླིང་ག་རེ་ཞིག་བཏང་ནས་དེ་ནས། ད་བསྟན་འཛིན་འཕྲིན་ལས་ལགས་དང་ང་ཚོ་རྒན་པ་བྱས་ནས་ཆུང་བ་དེ་ཚོ་ལ་ཁོ་རྩིས་སྤྲད་བྱས་མུ་མཐུད་ནས་མ་སུ་རི་གི་འབྲེལ་བ་མུ་མཐུད་ནས་བྱེད་ཡས་ཀྱི་དེ་རེ་བ་ཡོད། ཁ་ད་ལྟ་ད་རེས་དེ་དངོས་གནས་དྲང་པོའི་ཐོག་ནས་ཐེངས་མ་དང་པོ་རེད་ཟེར་གི་འདུག་མ་སུ་རི། རྟག་པར་ངས་ཁོ་རང་ཚོ་ཞུ་གི་ཡོད། TCV TCV རྟག་པར་ཞིག་མ་སུ་རི་ཅེས་བྱེད་མ་སོང་ད་རེས་བྱས་ད་ད་རེས་མང་པོ་ཅིག་ཁག་པོ་འདུག་ཕྱག་ལས་དང་དེ་འདྲས། ཁ་ཤས་ཡང་ཀོ་ཝིཌ་དང་དེ་འདྲས་དེ་བྱས་བྱས་ཕེབས་ཐུབ་མི་འདུག་བ། ཁ་ཤས་གཞུག་གུ་ཕེབས་ཀྱི་ཡིན་གསུང་གི་ནི་མུ་མཐུད་ནས་དེ་མ་སུ་རི་འབྲེལ་བ་བྱས་ནས་དེ་ང་ཚོས་ཀྱི་ད་རེས་དེ་རིང་ཁྱེད་རང་ཚོས་རྒྱབ་སྐྱོར་བྱས་པ་ཐུགས་རྗེ་གནང་། ང་ཚོ་ཆུ་ཚོད་1ཙམ་འདུག་འབྲེལ་བ་ལ་དེ་ཆུ་ཚོད་1དང་ཆུ་ཚོད་ནང་དུ་ནང་དེ་ཚང་མ་ཕེབས་པ་དང་དེ་ཁོ་རང་སྤྱི་པའི་ཚོགས་གཙོ་རེད། དེ་རོ་སི་ལགས། བོད་སྐད་ཚང་མ་རྒྱབ་བྱས་རོ་སི་ལགས་ཚང་མ་མགོ་ཚོས་ཀྱི་རེད། དེ་འདྲའི་གསུང་བཤད་དེ་འདྲ་གནང་གི་ཡོད། ཚེ་བརྟན་བཀྲ་ཤིས་བཤད་གྲྭ་ག་ལ་བུད། ང་ཚོ་བོད་མི་ལས་ཆོལ་གསུམ་བོད་རིགས་སྤུན་ཟླ་ལ་ཡང་བོད་སྒྲ་སྒྲོག་དུས་ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། ཆོལ་གསུམ་བོད་རིགས་སྤུན་ཟླ་ལ་ཡང་བོད་སྒྲ་སྒྲོག་དུས་ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོང་ཤ་ཡ་ལ་ལོང་ཤ། སྤུན་ཟླ་ཚོ་ཡ་ལ་ལོང་ཤ། ལོང་ཤ། རང་དབང་རང་བཙན་ཆེད་དུ་ལོང་ཤ། ཁོ་རང་དེ་ངས་དེ་མགྱོགས་གཞས་ཤིག་བཏང་ཡ་ཐབས་ཤེས་བྱེད་རོགས། མགྱོགས་གཞས་དེ་ངས་བཟོས་རྒྱུ་རེད། བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱིད་པ་དེ་ང་ཚོའི་ཕ་ཡུལ། ཕྱོགས་བཞི་གངས་རིས་བསྐོར་བའི་བདེ་སྐྱིད་དེ་ང་ཚོའི་ཡུལ་ལྗོངས། ཡུལ་འདི་གཞན་དོན་གནས་སྐབས་ཤར་ཕྱོགས་སིད་ནི་ཡུལ་ནས་རྒྱ། 2008ལོའི་30དུས་ཆེན་ཉིན་མོ། ཆོལ་གསུམ་བོད་རིགས་སྤུན་ཟླས་སླར་ཡང་འབོད་སྒྲ་སྒྲོག་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོག་ཤ་ཡ་ལ་ལང་ཤ། སྤུན་ཟླ་ཚ་ཡ་ལ་ལང་ཤ། ལོག་ཤ་རང་རང་བཙན་ཆེད་དུ་ལོག་ཤ། ཁ་བ་གངས་བུ་ཡུལ་གྱི་ང་ཚོའི་བོད་མི་ལས་དབང་། ཆོལ་གསུམ་བོད་རིགས་སྤུན་ཟླས་སླར་ཡང་འབོད་སྒྲ་སྒྲོག་དུས། རྒྱལ་གཅེས་དཔའ་བོའི་དཔའ་མོས་བློ་སྟོབས་བློ་སྟོབས་ངོ་མཚར་ཆེ་སོང་། ལོག་ཤ་ཡ་ལ་ལང་ཤ། སྤུན་ཟླ་ཚ་ཡ་ལ་ལང་ཤ། ལོག་ཤ་རང་བཙན་ཆེད་དུ་ལོག་ཤ། རང་དབང་རང་བཙན་ཆེད་དུ་ལོག་ཤ། ད་ལྷག་པ་རང་གི་དེ་བཞིན་ནོ། ཅོ་མི་འཚོ་བ་ཉོ་མེད་རུང་ཅོ་ར་ད་བཟུང་ཅི་ཚའོ། ཁོ་བ་རིན་ཐང་ཡོད་ཚད་ཁྱོད་དང་འབྲེལ་བ་ལས་དབང་དེ་ཅང་ཡང་མེད་རུང་། རིན་ཐང་རེ་ཅང་མེད་རུང་ཁྱོད་རང་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྐྱོ་མཉམ་ལེན་ནོ།